ཡ་བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གི། དེ་རེད་ད་གི་ཁྱོད་གཉིས་ཡ། གཉིས་ཡ་གཉིས་ཡ་མ་ན་ང་མ་རེད་གདོང་གི། དུད་འགྲོ་ཕ་བཟང་བུ་མོ། རྒྱལ་ཁབ་ཕོ་བཤད་མོ་བཤད་ལུང་པ་རྩ་བཤད་ཅི་བཤད་ཡོད་དུ་དོན་དུ་མི་མི་གཅིག་མྱོང་ལ་འདུག་ཅི་བཟོ་བོད་ཉི་མ་ལ། རྩེད་མོ་རྩེ་ལ་རྩེད་མོ་རྩེ་ལ་སི་གི་རྩེད་མོ་རྩེ་ལ། མ་ལ། དེ་ཕ་ཡུལ་ཕ་ད་ན་ཡིན་ཐིག་གོ། ང་ཕ་ཡུལ་ཆབ་མདོ་ལྷ་ཐོག་ལྷ་ཐོག་ལྷ་ཡི་ཤན་ཁ་མ་ལ་ལྷ་འདྲ་ལྷ་ལ་ཐོག་འདྲ་དེ་ཟེར་དེ་ནི་རེད། ག་རེ། ཕ་ཡུལ་དུ་ཡག་པོ་ཡོད་འགྲོ་ནོ་མོ་ཇི་ལྟར་ཅི་འདྲ་ལ། ཕ་ཡུལ་དུ་ཆེ་ཤེས་འཇིག་ཤེས་ཡག་མོ་བཟོ་རྒྱུ་འགྲོ་གཙོ་ཆེ་ཡ་མ་གི་ཇི་ལྟར་རེད་གོ། རེད་རེད་རེད། ཇི་ལྟར་ཡག་མོ་གི་མེད་ནི་ཕ་ཡུལ་ཆེན་པོ་མ་ཤེས་བསྡད་ནི་མ་དེ་སྤྲི་ལ་བཙོང་ཟིག་རེད་མི་ཚེ་ཅི་ཡོད། རེད་རེད། ད་ང་གཉིས་དེ་རིང་མི་ཚེ་ཅི་ངོ་ཅི་ཤེས་ལེ་མ་རེད་དེ། ཉི་མ་རིན་པོ་ལ་གཙང་པ་ཞིག་ཀ་བདག་ཚེ་མི་ཁ་འདྲ་ག་ལེ་ག་ལེ་མི་རྒྱུ་མི་གི་ལན་འདྲི་དེ་ཆོ་མ་ཡིན་མ་ལོ། རེད། ཤོ་ཤོ་ཅི་ད། ཡུལ་སྲོལ་སྐྱིད་པ་གངས་ཤེད་སྐྱིད་པ་ཁ་སྐད་སྐྱིད་པ་ཟེར་གི་མ་ཡིན། ང་གོ་ཁམས་པ་ནི་རེད། ད་ང་གཉིས་ཕ་ཡུལ་ཤོ་ཤོ་སྐྱིད་པ་རེད་ཟེར་ན་མ་ཆོག་པ་ཅི་ཡོད་ལེ་མ། ཕ་ཡུལ་སྐྱིད་པའི་མྱི་ན་སོ་སྐྱིད་པའི་རྟ། མ་འོངས་པ་ཕན་ཚུན་གི་བར་ལ་སྐྱིད་ཕན་པ་མེད་ལེ་གི་བསམ་པ། ཟེར་མི་ཁ་འདྲ་དུད་འགྲོ་དུད་འགྲོ་ར་བས་འོན་ཏེ་ཨ་ཞེ་ཆོག་ལ་ཕན་མེད་ནི་ནོར་ཆེ་བོ་ལེ་མ་རེད། ཡ་ཡ་གི་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་སི་དེ་རེད་ངོ་མ་རེད། ཚེ་རིང་འགྲོ་དགོས་ཀྱི་མ། དེ་ནས་ད་ལོ་ལོ་ཅི་ཚད་ཡིན། ལོ་ཚ་ལེན་འདི་ནི་ལོ་ཁྲོད་ནི། འོ་རེད། ད་ཁོ་ངའི་ཕའི་གོས་ཁ་མེད་པའི་བཟོ་འདྲ་ཅི་བཟོས་ཏེ་དེ་ནས་ང་གཉིས་འགྲན་ཟླ་འགྲན་ཟླ་གི་རྒྱལ་སྤྱི་རྒྱ་གི་འཛིན་ན་ཀྲིན་ཤིང་ཧྭ་བོད་གི་འཛིན་ན་ཀི་རུ་ཅི་སེམས་ནང་གི་སྐད་ཆ་རྡོག་མ་ལྔ་རེ་དྲི་རེ་བཟོ་ན་ཡེ། དེ་ནས་ཤི་མི་ཡག་དེ་ཧོང་སི་བལྟས་ན་ཤེས་སི་མི་སྡུག་དེ་ལོ་སང་འདྲི་ན་མི་ཤེས་སི་ཁུ་རུ་ཤོ་ཤོ་ཧ་གོ་མ་ཡི་ད་སྐད་ཆ་འདྲི་མ་ང་དྲི་རེ་བཟོ་རྒྱུ་ཚེ་ན། རེད་རེད་ཡ་ཡ་ཡ། ད་ས་ནས་བུ་མོ་རྣམ་འགྱུར་ཡག་མོ་མ་རེད་འགའ་སོང་ཟེར་འགའ་ཅིག་སྣང་བ་སྟོང་པ་མ་འདྲ་ཅིག་འགའ་དེ་འདྲི་འདྲ་ཅིག་དགོས་ང་། ཡ་ཡ་ད་ང་གཉིས་འགྲན་ཟླ་ཚེ་བ་དེ་ང་རྫ་རྒྱུ། རྫ་རྒྱུ་ས་གི་ཆོད་ལ། ཨ་ཙོ་ཡ་པི་མེ་བཟོ་ཆེ་བའི་གི། ཁྱོད་རུ་ཤེས། ཁྱོད་པི་མེ་བཟོ་རྒྱུ་དེ་འདྲ་དགའ་ད་ལེ་ནི་མ་བཟོ་དེ་འདྲ་དགའ་ད་ལེ། ང་པི་མེ། མི་བཟོ་མི་དེ་འདྲ་དགའ་ད་ལེ། མི་བཟོ་མི་དེ་འདྲ་དགའ་ད་ལེ་ཡིན། ད་དེ་རེད་ཀྱ་ཕྱི་རོལ་པའི་དབང་ཆ་ཆེ་གོ་ལེ་ཡིན་ངོ་། དེ་ཁྱོད་པི་མེ་བཟོ་མི་དགའ་ལེ་སི་མི་བཟོ་མི་དགའ་ལེ། ཁྱོད་ཀྱ་དགའ་ན་ང་དེ་དགའ། ལ་ཁྱོད་མི་བཟོ་མི་དེ་འདྲ་དགའ་ལེ་ཡིན། ང་གི་མི་བཟོ་མི་དེ་འདྲ་དགའ་ལེ། ཉ་ཨ་ད་ངན་པི་མེ་བེ་རེད། ཅི། མི་བཟོ་མི་དགའ་དང་བེ་དགོས། དེ་ང་ཧྲི་ལི་མི་ད་དེ་ཧྲི་ལི་མི་ཚ་ནི་ང་གི་ལ་ཕེ་རུ་བཟོ་དགོས་ད་དགེ་ཆོག་གི་ལ་ཕེ་རུ་ཅི་ང་གི་ལ་ཕེ་རུ་རེད། ཅི་སེ་ལ་ཤི་ད་ངས། ཡ་དེ་པི་མེ་ཕ་ཤི། བཀའ་དྲིན་ཆེ་ཁྱིམ་མི་རྣམ་པ། རི་ཆེ་ཆུང་ར་དང་ཤེ་མོ་འདྲ་ཅིག་ར་སྦུ་རེ་སྦུ་རེ་ར། ཐ་རེ་ཐོ་རེ་ར་ཅི་རོགས་ཡོད་རེ་ལ་ད་སོ་ད་རེ་དུ་རེ་ར་འགའ་ན་ཅིག་རྒྱོ་ཨ་སེམས་ནང་གི་སྐད་ཆ་ང་དྲིས། འདི་བུ་མོ་འདི་དོ་དགོང་མི་ཚེ་ངོ་མི་ཤེས་བོད་ཉི་མ་ཨ་ལོ་ཚོ་མི་ཤེས། ཕ་ལྟ་ས་འདི་ཅིག་སྣང་བ་སྟོང་པ་མ་འདྲ་ཅིག་འགི་ལེ། གཟུགས་པོ་ཡག་མོ་མ་འདྲ་ཡོད་སང་གི་ཟེར་མོ་འདྲ་ཅིག་འགི། དེ་ནས་གཙོ་བོ་ནང་ནས་གཙོ་བོ་ཁུར་ཁ་ངོ་དེ་ཨ་འདི་ཡར་འགྲོ་མར་འགྲོ་ཡོད་ན་གཟུགས་པོ་དེ་ཨ་ན་སོན་སུ་བྱོས་ན། དོན་དག་ཡག་མོ་འགྲུབ་འདོད་ལེ་རེད་འོ། བོད་ཉི་མ་ཨ་ལོ་ཚོ་ཁུར། མི་23གི་ཞའོ་ཤིན་ཤིན་དེ་འདྲ་རྒྱག་གི་ཚིག་གི་ཁྱིམ་མི་རྣམ་པ་23གི་ཞའོ་ཤིན་ཤིན། ཡི་རིན་ཚོ་ཡི་གི་ཞའོ་ཤིན་ཤིན་740多个人། མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ་སྐར་མདའ་ནང་ཁ་ཆེ་དུ་གི་ཟིག་ཅིག་རྒྱག་ད་ཨ། དེ་ནི་ཁུར་རྩ་ཏོག་ཆོད་རེད་ག་ལེ་ག་ལེ་རྩ་ཏོག་ཆོད་རེད། ཨོ་ཡ། མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ་ཁྱིམ་མི་རྣམ་པ་མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ་ཨང་། བོད་ཉི་མ་ཨ་ལོ་ཚོ་དེ་འདྲ་རེད་དེ་འདྲ། འགྲོ་ལུགས་དེ་འདྲ་རེད་འགྲོ་ལུགས་རྒྱུ་དེ་འདྲ་རེད་རྒྱུ། ད་རུང་ཞའོ་ཤིན་ཤིན་དགའ་ཞའོ་ཤིན་ཤིན་གསར་པ་དགའ་ཞའོ་ཤིན་ཤིན་མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ། ཞའོ་ཤིན་ཤིན་བདུན་ཞའོ་ཤིན་ཤིན་བདུན། ཞའོ་ཤིན་ཤིན་བདུན་ཞའོ་ཤིན་ཤིན་བདུན་ཁྱིམ་མི་རྣམ་པ་མི་རེ་གི་ཞའོ་ཤིན་ཤིན་རེ་རེ་ཨ། 一人走一个小心心可以吗？一人走一个小心心，不同的每人帮忙送一个小心心，不同的每人帮忙送一个小心心，兄弟们，小心心走一下，小心心，三个人的小心心，还有三个人的小心心，兄弟们，不同的每人帮忙送一个小心心。最后差两个人，最后差一个人，最后差一个人。དེ་སྔ་ཞའོ་ཤིན་ཤིན་བརྗེ་མ་མྱོང་ཚོ་མི་གཅིག་གི་ཞའོ་ཤིན་ཤིན་ཅིག་བརྗེ་རོགས་དང་། ཨོ་ཡ་ད་བཅའ་ཁྲིམས་བཀོད་ཚར་ཏེ་བཅའ་ཁྲིམས་ལེན་ཚར་ཏེ་ཨ་ཁྱིམ་མི་རྣམ་པ། བཅའ་ཁྲིམས་ཁ་ལ་ཁུ་རུ་པའོ་ཧྲི་ཇི་རི་ཆེ་ཆུང་སི་རིན་ཧྥི་ཇི་སེ་མི་ཁ་འདྲ་ཁུ་རུ་ཆེ་ཆེ་ཁོ་ཨ་ཆུང་ཆུང་གི་བ་མོ། ཅི་འདྲ་རེ་ཡོད་ན་ཤ་ཉེ་དགའ་དགའ་ཚོ། ད་རེ་དོ་རེ་ཅོ་ཇོ་ཨ་དོ་དགོང་ཐེ་གཏོང་བཟོ་ནོ་རེད་མ་ཐེ་འདི་མི་ཚེ་ཕི་ཁེ་རྒྱ་མེད་དོ་དགོང་། བོད་ཉི་མ་ཨ་ལོ་ཚོ། ས་ ས་འདི་བོད་ཡུལ་མཐོ་སྒང་རི་ལ་གངས་ཀྱི་བཀོད་ཡོད། གངས་ལ་ཉི་འོད་འཕྲོས་ཡོད། 现在上，现在上，兄弟们，现在墨迹热气就有的话，现在上，想你哥哥ཚོ། བཀའ་དྲིན་ཆེ། 兄弟把的周根。其他大哥大姐有没有墨镜和热气球？墨镜热气球，墨镜热气球有的话，现在是加成双倍。ད་ལྟ་ཁོ་རུ་ནུས་ཤུགས་ཆེན་པོ་ར་ཅིག་རེད་འདུག་ར་ལས་གཞི་down ཟིག་བརྒྱུད་རིམ་གྱི་ཁྲོད་ནས་ད་ལྟ་ནུས་ཤུགས་དེ་ཡག་པོ་ར་ཡོད་རེད་ཤེས་མི་རྣམ་པ་ཉི་མ་ལོ་ཚོང་རེད། 热气球、保时捷、墨镜有的话，兄弟们加油一点。现在有加成，加成上面加油，加成上面加油，帅哥。སྤོ་ལོ་རེ་རེ་སྤུ་དུ་ཤེས་མི་རྣམ་པ་སྤོ་ལོ་སྤུ་ཉི་མ་མི་མགོ་700 གྲོགས་ཚིག་གི་སྤོ་ལོ་རེ་རེ་སྤུ་དུ། རྒྱ་འཛིན་ཀུ་རུ་热气球རེ་རེ་སྤུ་དུ་热气球། སྤོ་ལོ་སྤོ་ལོ་སྤོ་ལོ་ཤེས་མི་རྣམ་པ་སྤོ་ལོ་སྤུ་གི་སང་གི་ཉི་མ་ལོ་ཚོགས་གི་སྤུ་གི་སང་གི། 墨镜有的话，墨镜ཚོ། 墨镜没有的话， སྤོ་ལོ་ཚོ། སྤོ་ལོ没有的话，墨镜ཚོ། 墨镜 སྤོ་ལོ 两个都没。开玩笑，帅哥，好的好的，兄弟，好好好，没事没事哦，都开玩笑，都开玩笑的好，笑容的话，我们这个生命会长命百岁的，真的会长命百岁。འོ་དེ་འདྲ་རེད། གྲོགས་རྒན་ཚེ་རིང་རིག་རྒྱུ་ཆེ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་ནས་ཡང་རུ་ཞིག་ཤེས་མི་རྣམ་པ། མགོ་པགས་གཙང་མ་མ་མ་ལྟ་ན་གངས་ཕྲུག་པ་དེ། མགོ་པགས་གཙང་མ་མ་མ་ལྟ་འཛུགས་ཚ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 ུགས། ཡ་ཡི་ང་ཕོང་ཐི། ང་དོ་ཁུར་མི་འདུག་བ་ཡི་པ་དེ་འདྲའི་关注བྱ་བྱུང་འདུག་མ། ད་འདི་喜欢吗？哎呀，ད། ད། ད་དེ་གི་ཁྱོ་ཕང་དེ་རེད་ལེ། འོ་རེད་ལེ། ད་ང་真心话 དྲི་རེད་ཟེར་ཡིག་གོ་རེད། རེད་རེད་མ་ལོ། 真心话 དྲིས་ན་ཆོག་རེད། ད་ང་སྐད་ཆ་བདེན་པ་བདེན་ཐོག་དྲང་མོ་བཤད་རེད། ང་གི་རྫུན་མ་ཚ་རྫོགས་མ་གཞན་མའི་དགྲ་བཙན་མི་འདུག་ང་དགྲ་བཙན་མི་འདྲ་མ་རེད། གཞན་མའི་སྡུག་རེད། ང་ཡག་རེད་ཅི་རྫོགས་ནས་མེད་འདུག་ངའི་སྐད་ཆ་དེ་ཁར་ཁར་ཁ་ཐུག་དྲང་མོ་བཤད་རེད། རེད་རེད་ལྷག་རེད། དེ་འདྲ་ཤེས་འདུག་ཡ་ན་དུ་ན་ཡང་ཁྱོད་ལ་ཁྱོད་ཚོ་རྒྱལ་ཁྱོད་ཐུག་གི་མ་འོ་རེད་རེད་ལ་ཡ། མི་དོ་དེ་ཚང་མ་དེ་བདེན་པ་བདེན་ཐབས་མར་དགའ་རེད་མ་གཏོགས་པ་གི་རྫུན་ཞིག་མགོ་སྐོར་ད་ཐེངས་མ་གཅིག་མགོ་སྐོར་ཐ་ན་ཐེངས་མ་གཉིས་མགོ་སྐོར་ཐ་ན་ད་ཐེངས་མ་གསུམ་མགོ་སྐོར་འདོད་ན་དཀའ་མོ་རེད། ད་ལོ་ནས་ཉི་མ་ད་སི་ཀླད་པ་གསོང་པོ་རེད་རེད་ལ་ཡ། ཡ་རེད། དེ་ཆུང་འདྲ་ན་ད་ཁྱེད་ཚོ་གི་རོ་ཡི་རེ་གང་ ཨ་མ། ད་ང་真心话 ལ་ཁྱི་དྲུག་ད་ཞི་མོ་གི་གཅིག་གི་རྩེ་རྫུ་རུ་ང་真心话 ཁྱི་དྲུག་ལ་ཤེས་ས་མི་ད། ཅི་པ་རེད་ད་ཅི། བསམ་ཚུལ་དྲན་ཚུལ་ཅི་ཡོད་ན་ཅི་རྩམ་པ་ཟ་ལུགས་ཡ་ཏོག་ཅི་དྲི་བརྗོད་ལ་རེད་ཅི་དྲི་ན། ཉ། 真心话 དྲི་གི་ད། མི་ཚེ་གཅིག་ནི་ལོ་མི་ཚེ་གཅིག་མི་ཚེ་གཅིག་ཡོད། མི་ཚེ་གཅིག་ཡོང་། མི་ཚེ་གཅིག་ཚ་ལེ་ར་གི། མི་ཚེ་གཅིག་ནི་ལོ་ཆི་ཚི་རེད། མི་ཚེ་གཅིག་ནི་ལོ་8 9 རེད་འགྲོ་ཟེར་རེད། ད་གཉེན་སྒྲིག་གི་ལག་ཁྱེར་དེ་ཁུར་ཚུར་ལོངས་ནས། མ་རྩ་ནང་མོ་ཐོན་ནས་ལོ་10 ཁ་ལ་ཡིན། ང་ཕོ་ལོ་21 གྱོང་ནས་ནང་མོ་ཐོན་ཏེ། ཕོ་ལོ་21 གྱོང་ནས་གྲི་གིས་གསོད་ཟིན། ཡ་ཡ་ཡ་ཡ། ད་དྲི་བ་དེ་རེད་དེ་ལ་ཡ། དྲི་བ་གཉིས་ལ། ཅི་དྲི་དགོས་ད། དྲི་བ་གཉིས་ལ་ཅི་དྲི་དགོས་ད་ལ། དགའ་རོགས་ཅི་དེ་འདྲ་མྱོང་། དགའ་རོགས་ཅི་སེ་འདྲ་མྱོང་། ནང་དེ། ན་སི་ཟུ་དེ་ད་ལྟ་མ་རེད་པ། ཁྱོད་ད་མ་རེད་པ། འདྲེ་ཤེས་ནས་ད་བར་དོ་ལ་སེང་ཡིན། དགའ་རོགས་བརྒྱད་འདྲེ་མྱོང་། དེ་ནང་ནས་དགའ་ཆེ་ཡ་དེ་མེད་ཙི་ཟིག་ར། དགའ་ཆེ་ཡ་མེད་ཡོང་། དོན་གྲུབ་དཔའ་མོ། དོན་གྲུབ་དཔའ་མོ་ངའི་ཐད་གཏོང་དུ་སུ་ཡོད་ཀྱང་མ། དོན་གྲུབ་དཔའ་མོ། ད་ལྟའི་རྫོགས་ལོ་མ་མི་རིགས་ཀྱི་མྱི་དུ་གཉེན་སྒྲིག་བཟོ་ཚར་ལེ་ར་ཤ་སི་དེ་ངེད་གཉིས་ལོ་རྒྱུས། དོན་གྲུབ་རྫོགས་མ་ནམ་ཅོ་རྒན་མོ་སེམས་ཕམ་འགྲོ། དེ་འདྲ་ཡ་ཡ་ལོ་རྒྱུས་དྲང་མོ་བཤད་དུས་ན་འོང་མི་རིགས་སེམས་ཕམ་འགྲོ་རེད་ལེ། དེ་རྫོགས་ལེ། མི་རིགས་ཀྱི་སྒོ་སེམས་ནང་དགའ་ཆེ་ཤོས་ང་རེད། ང་སྒོ་སེམས་ནང་དགའ་ཆེ་ཤོས་མི་རིགས་རེད། ཡ་ཡ་ད་དྲི་བ་གཉིས་རེད་དེ། ད་དྲི་བ་ཅི་རྫོགས་རོ། དྲི་བ་གསུམ་འོ་དེ་དེ་ལེ། ད་དྲི་བ་གསུམ་དེ་ལ་ཅི་རྫོགས་རོ། སྤྱི་བཏང་འདྲ་བའི་སྒོ་ན་ཁྱོད་འདྲ་ན་ཚོང་ལས་ཀྱི་ལས་ཀ་དེ་ནི་སྐད་ཆ་རེ་ཙེ་ཤི་ས་ཤི་གནང་རོགས་གྱིས། ཚོང་ལས་ལས་ཀ་དེ་ནི་ད་ང་ཉུང་ཉུང་སྤྲོ་མོ་ཡོད་མ། ང་གླུ་བ་རེད་ལེ། ང་གླུ་ལེན་མི་རེད་ལ། ད་གླུ་སྐོར་ནས་ཅི་རོགས་གསལ་བཤད་ཞིག་བརྫིས་ན་ང་ཉུང་ཉུང་ཡོད་སྐད་ཆ་བཤད་རེད་མ། ཚོང་རྒྱག་གི་སྐོར་ལ་གསལ་བཤད་ཞིག་བརྫིས་ན། ཕལ་ཆེར་པད་མ་དབང་ཆེན་ལ་གསལ་བཤད་ཞིག་བརྫིས་ན་ཡག་ཆེ་རྒྱུ་རེད། ཚོང་ལས་ཀྱི་ཕྱོགས་ལ་ཉུང་ཉུང་གི་རེད། རྒྱ་གི་ན་我们两个专业不一样，他是做生意的方法，我是唱歌的方法嘛。 是吧？ ངེད་གཉིས་ཁུ་རུ་ལྟ་བ་ཁ་ཁ་རེད་ཚར། ཡ་ཡ། ད་ཚོང་ལས་ཐད་ཉམས་མྱོང་མེད་ཟེར་དེ་དྲན་ཤེས་བ་ཆེ་དྲག་གི་ད་ཅག་ར་མ་ཧྥ་ཧྲོ་又不知道问啥了，ཁྱེད་ཀྱིས་བཙལ་རྒྱུ་རོ། ཁྱེད་ཀྱིས་བཙལ་ཚོང་ལས་ཀྱི་ཐོག་ལ་ང་ཉུང་ཉུང་ཅིག་འགྲོ་འགྲོ་དྲན་རེད། ཚོང་ལས་ཀྱི་ཉམས་མྱོང་འཛུལ་ད་ཚོང་ལས་ཀྱི་འཛུལ་ང་ག་འདྲ་འཛུལ་གི་ལས་སླ་གི་ལས་དེ་དེ་ནི་ཅི་འདྲ་ལས་རྒྱུ་ན་ཅི་འདྲ་བཟོ་རྒྱུ་ན་ཡག་ས་ད་ས་མི་འདྲ། ད་ཁྱོད་ཀྱི་ས་ཤི་ཁྱོད་ཀྱི་ས་མཚོ་འདྲ་དེ་ཁྱོད་ཚོ་གི་ཚོང་ལས་ལས་འདི་ག་ས་ལ་ཅི་འདྲ་བཟོ་རྒྱུ་ན་འོ་ཡ་ཤེས་མི་གི་ཁྱོད་ཚོ་གི་རྒྱལ་སྤྱོད་བཟོ་ས་ད་ས་མི་འདྲ། དེ་འདྲ་ས་མི་འདྲ་འཛུལ་ལ་མི་གཏོགས་པ་ག་ཁྱོད་ཚོ་གི་རུ་ཉམས་མྱོང་འཛིན་ན་ད་བཙལ་ཡོད་ན་ཉམས་མྱོང་འོང་གི་ལ་རེད་རེད་ལ་ཡ། ཚོང་ལས་ལས་འདི་ག་ས་གཉིས་ཡོད་ན་ད་ཕ་ལྟ་ས་ལ་ད་ཕ་དེ་ཚི་ཤ་སོ་སོ་རེད་དོ་ཡོད་རེད། ད་ལོ་ན་ཡིན་བདེ་མོ་རེད། མི་མགོ་སྐོར་མི་གཏོང་། སྐད་ཆ་བདེན་པ་བདེན་ཐོག་བཤད། ཁེ་ཟ་ན་ཁུ་རུ་ཚད་ཀྱི་བདེན་པ་ཞིག་ཟ། ཚད་ལས་བརྒལ་མི་འགྲོ། ཚད་ལས་བརྒལ་མི་འགྲོ་ཟེར་ན་ཁྱོད་ཧ་གོ་ད། ཚད་ལས་བརྒལ་མི་འགྲོ། ཨོ། ཚད་ཀྱི་ཐོག་ལ་ཡར་བརྒལ་མི་འགྲོ། དཔེར་ན། རྒྱ་ཕོར་གཅིག་བཙོང་ཁ་ཞིག་འདི་བརྒལ་ནས་སྒོར་མོ་5་ཁེ་ཟ་ཁ་ཞིག་འདི་ཚད་ཀྱི་བདེན་པ་ཅིག་རེད་ལ་ཡ། སྒོར་མོ་5་ཁེ་ལ་བརྒལ་ཚར་དུས་ཚད་ལས་བརྒལ་ཚར་ལེ་རེད། དེ་འདྲ་སྤྲང་མོ་ཅིག་བྱས་སོང་ན་དེ་ཕན་ཐོགས་ཡོད་མ་རེད། མཇུག་མཐའ་ལ་ཡག་མོ་ཡོད་མ་རེད། སྤྱིར་བཏང་ཚོང་ལས་ཟེར་བ་དེ་ཁུ་རུ་བསམ་ཕོད་པ་ལ་སྒྲུབ་ཕོད་པ། ཡིད་རྟོན་ནང་ཨང་དང་པོ། དེ་ནས་ཁ་རྫས་དོན་ཐོག་གནས་པ། དེ་འདྲ་ཞིག་དགོས་ས་འགའ་དྲན་ཏེ་ཚོང་ལས་བཟོ་ཟེར་གྱི་དེ། ད་ལྟ་མང་ཆེ་ས་ཅིག་ངས་བདུད་མོ་རེད་ཟེར་ལེ་མིན་ཏེ་ཁ་ནང་རྫས་དགོས་ཟེར་ཏེ་དོན་དག་མེད་གི་ལེ། དེ་འདྲ་བཟོ་ཚར་དུས་ད་ཚོང་ལས་གནས་སྐབས་ཀྱི་ཚོང་ལས་རེད། མཇུག་མཐའ་གི་ཚོང་ལས་རེད་མ་རེད་ད། ང་ཚོང་ལས་ཀྱི་ཐོག་ལ་ཉམས་མྱོང་ཅི་མེད་དུ་ཕར་ལྟ་སྡོད་དུས་ཚོང་ལས་ཤིག་བཟོ་ན་དེ་འདྲ་ཞིག་བཟོ་དགོས་ས་རེད། ཁ་རྫས་དོན་ཐོག་གནས་པ་ཞིག་བཟོ་དགོས་ས་རེད་དྲན་འདུག། ཡ་ཡ། ད་དྲི་བ་最后一个问题འོ་དེ་ལ་ཡ། 最后一个问题，在为什么要争？ ལོ་ག་ཚོད། ལོ་33་ཡིན། ཡ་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 ཡ། ད་ང་དྲི་བ་དྲི་ཚར། ཡ་ཡ། དེ་འདྲ་རེད་མ་ལོ། 你来20个说嘛。 ཉ་དེ་རྩེ་ཤོར་གི། ཁྱོད་ཅི་བཤད་གི་ད། ཁྱོད་ཅི་ཤོད་ཅི་སྐོར་བཤད་རུ་དགོས་ས་ཡོད་འགྲོ་ཨ། ཁྱོད་མནའ་མ་འགྲོ་མྱོང་། ང་མནའ་མ་འགྲོ་མ་མྱོང་། ཁྱོད་རྒད་པོ་གཏན་འཁེལ་བཞག་མེད། ང་རྒད་པོ་གཏན་འཁེལ་བཞག་མེད། ད་ཕྱིར་འགྲོ་ལེ་མ་རེད་དོ། སུ་འདྲ་ཟེར་མི་རེད། ད་ནི་ཚོད་ལྟ་ས་ལོ། བུ་ཅིག་ཕྱིར་ད་ཟེར་མི་རེད་ད། རྩེད་མོ་ཡིན་ཡ། ཉི་མ་ལོ་ད་ལོ་ད་ཡིན། ལོ་ཚོད་ལྟ་ས་ལོ་ཅི་ཟིན་སི་ད། ཁྱོད་33་ཡང་རེད་ས་མིན་གི། མ་ག་ན་30་ཨོ། ལ། 33་ཡིན་ས་མིན་གི་ཟེར་ཡིན། ད་ཉལ་ཁུ་ག་ཚད་ཡིན། ཉལ་ཤི་ཅི་ཟིན་ཡིན་ས་ད་ཡ། 他有老公骗人是。我说我们两个今天第一次见面。 谁说我有老公？ 不知道，这边有人说的，他没事，那些。 27་ཚ་ཡིན་ས་འགའ་ཞིག་ཁྱོད། 27། མ། 25། ཨ་ཡ། དེ་ན་ལ་མི་ཚོ་རེ་ག་他有老公骗人的是ང་མི་དངོས་པོ་རེ་ག་ན་མི་མི་རྫོང་དེ་མི་འོ་རེ་རྫོང་དེ་ལ་མི་ཚོ་རེ་ཆི་ཚོ་གི་རོ་ད། ཆི་ཚོ་གི་རོ་རང་ཚོ་མ་ཤོ་ཡིན་ས་མ་འགྲོ་རྫོང་ལེ་རེ་དེ་རང་གི་ཚོ་དེ་ཧྲེང་གི་ས་ཚོ་བཟང་དུ་ཤོ་རེ་རེ་ད་དེ་ང་老公འུ་ན་འདྲ་ང་འུ་ན་འུ་ཚོ་བུ་མོ་ཡོང་ཚོ་གི་རྫོང་ལེ་རེ་མི་ན་མི་ཚོ་བུ་མོ་ཡོང་ཚོ་རྫོང་མི་དེ་འདྲ་ཡིན་མི་ཚེ་ཁ་རོག་གི་ཆི་ཚོ་གི་རོ་འུ་དེ་ན་མི་འདོང་འདོང་བའི་ང་དེ་ན་བུ་མོ་ཡོང་ཚོ་ཚེ་དེར་ང་དེ་འདྲ་བས་མ་མྱོང་ལ། ག་ཧེ་དགའ་རོགས་རེ་འདྲེ་དེ་ནི་དགའ་རོགས་ད་སི་ལ་ཅེ་དེ་མཉམ་པོར་དགའ་རོགས་ད་སི་ག་ཧེ་དགའ་རོགས་རེ་འདྲེ་དེ་ནི་དགའ་རོགས་དེ་དགའ་རོགས་འདྲེ་ཙི་ད་སི་དེ་མཉམ་པོར་རིང་འགྲོ་དགོས་ཟེར་ན་དཀའ་མོ་རེ་ཤེས་མི་ན་ངོ་མ་རྫོགས་ལ་ལྷ། དེ་ཚོ་རེ་གི་ད་ན་ལ་ཆི་ཙག་རོ་ཆེ་རྫོགས་ལེ་འདྲ་ཤེས་ལེ་འདྲ་བས་ཅི། ཆེ་གི་མ་དོ་ན་ང་ཁྱིམ་འདུག་གི་མི་དོ་དེ་ཆི་ཙག་རོ་ད་ཕ་ལྟ་ས་ལ་མི་དེ་ཕ་ལྟ་ས་ལ་གཙོ་མོ་མ་འདྲ་ད་ལེ་དུ་འགྲོ་རྫོང་དུ་ག་ས་ཕ་ཀ་འགྲོ་ཙེ་རྫོགས་ཚི་ཀ་འགྲོ་ཙེ་རྫོགས། 别理这些无聊的人，对。 ཡ་ཡ། ང་ལོ་25་མི་སི་མ། ཡ་ཡ། ལོ་ཆུང་ཆུང་སྤྲང་མོ་ཡིན་འགྲོ་ཡ། ད་རྫོགས་ལས་གི་མེད་ཅེ་མི་ཚེ་སྐྱེལ་དུ་སྐྱེལ་ཤ་ལ་ལ་མི་ཚེ་སྐྱེལ་སྔ་ལས་མ་ད་ལྟ་སྐྱེལ་དགོས་ན། རེད། ང་ལོ་20་གོང་མི་ཚེ་སྐྱེལ་ཟིན། དེ་ཤེས་པོ་འགའ་ཨ་ཉོ་ཐང་ཆེ་ང་རང་ལོ་40་སོན་མ་ཟོས་གོང་ན་ཨ་ཉོ་ཐང་ཆེ་སློབ་མཐར་ཕྱིན་ཡོང་ཞིག་ཟེར་མི་འདྲ་རེད་འདུག་སུ་དེ། དེ་ཀོ་དགའ་མོ་ཡོད་སང་གི་དགའ་ནི་དགའ་དགའ་ངོ་ཡོད་དགའ་ལོང་ཡོད་སང་གི། སྤྲོ་ནི་སྤྲོ་མོ་ཡོད་སང་གི། མི་ཚེ་ཤ་གི་ཤ་གི་མི་ཚེ་སྐྱེལ་ཚར་དུས་ཨ་ཉོ་ནི་ཡོ་ཁྱེད་ཚར་དུས་ཨ་ཉོ་ནང་གི་བེད་ཅི་ཟེར་ཁྱོད་ཅི་ཤེས་དེ། དགའ་ལོང་སྤྲོ་ལོང་ར་སྤྲོ་མོ་སྐྱེལ་ས་མི་གི་དེ་ནི་ཕི་གཡོག་ཆུང་ཆུང་རྒྱབ་སྡོད་ས་ལ་གི་དེ་ནི་བཀྲ་ཤིས་བདེ་ལེགས་རེད་འགྲོ་སང་གི་ལེ། ང་ཆུང་ཆུང་གོང་ནས་ང་ལ་འཇོན་ཐང་བརྩིས་ན་ང་ལ་ཁུ་རུ་དམིགས་བསལ་གྱི་ཁུ་རུ་དགེ་མཚན་ཅི་ཡོད་བརྩིས་ན་ད། མཆོག་ཏུ་གྱུར་པའི་གི་དགེ་མཚན་ཅི་ཡོད་བརྩིས་ན་མི་ཚེ་སྔ་མོ་སྐྱེལ་དགོས་བསམ་གི་དྲན་ནས་ང་ཆུང་ཆུང་གོང་ནས་བསམ་བློ་དེ་ཡོད། ད་ང་གཉིས་མི་སུན་ཅི་བསམ་པ་སུན་ཅི་མཛོ་སུན་ཅི་ར་ཅོ་ར་གི་འདུག་ལ་ང་བསམ་པ་དེ་ཁྱེད་འདྲ་དྲན་རོགས་ཟེར་མི་ཚེ་བཅོ་ལྔ་ཉིན་བསམ་པ་ད་དྲན་རོགས། འོ་རེད། ད་ནི་མི་ཚེ་གཅིག་སྔ་སོང་ན་ཅི་འདྲ་རེད་འདུག་མི་ཚེ་གཅིག་སྔ་སོང་ན། ཁྱེད་ཚོ་གི་རོ་ད་ངོ་མ་བདེ་སྐྱིད་འདྲ་ཐལ་སོང་ན་ཡང་མི་ཚེ་ཁྱེད་ཚོ་གི་མི་ཕ་ཕན་ཚུན་མི་ལ་ཕ་སེ་ཡ་མོ་མ་འདྲ་བོ་མཐུ་པོ་མ་བོ་བཟའ་ཚོ་ཚོ་ཅིག་དེ་མཐུ་པོ་མ་འདྲ་བོ་མི་ཚེ་15་ན་ཡ་ཧེ་ད་ལ་ཡ། དེ་ཕ་ཚོ་ལ་ཁྱེད་ཚོ་གི་རོ་ད་ཡ་མོ་མ་འདྲ་མ་རེད་ཟེར་ནས་འདྲ་རེད་སོང་ན་དེ། ཁྱེད་ཚོ་གི་རོ་མི་ཚེ་15་སོང་ན་དེ་དཀའ་མོ་མ་འདྲ་ཡིན་ཞིག་ད། ཡ་འདྲ་བྲིས་རོགས། དེ་ཟེར་རྒྱུ་ལ་མ་ད། རེད་མི་བརྒྱ་རེད་མི་རེད་མི་སྟོང་རེད་བརྒྱ་ཆ་ར་ཕན་ཁོ་ཤོར་དུ་བརྒྱ་ཆ། བརྒྱ་ཆ་70་དེ་ད་གཏན་འཁེལ་པ་རེད་འགྲོ་སེང་གི་ལ་ཡ། བརྒྱ་ཆ་30་དེ་ཁ་ཁ་རེད་འགྲོ་སེང་གི་ལ། ད། བརྒྱ་ལ་དཀར་དུ་སྲིད་པ་ཁ་ཁ་རེད་སོན་མི་དེ་ལ་ཁོ་རུ་ཆེ་སེ་ཆོས་མེད་གི་ཁོ་རུ། སེམས་སྐྱིད་མི་དགོས་ཀྱི་ནང་བསྡད་ན་ཁོ་ལ་བུ་རྒྱུད་ཅི་ཡོད་ཨ་མི་དེ། མ་ངའི་ཏོ་ལ་ཁི་གཞུང་གི་བླ་མ་ལ་ལ་རྒྱལ་ཡོང་དུ་ཁུ་རུ། འགག་རྩ་དགེ་ལ་སྨན་ཁང་ནང་ལ་ཤོད་དགེ་གང་གི་གཉའ་གནས་ཡོང་གི་དུ་ན་ལ། ཨ་ཕའི་ཨ་མའི་རི་རྫོང་འབོད་ས་ཅི་ཡོད་དེ་ལ་རེད། ཁྱོད་སོང་ནང་དེ་འདྲ་ཅི་གཏོང་དུ་ཐག་ལ་མ་ཚ་འཇུ་ཐབས་སྣེ་ཅི་མེད་མི་རེད་འགྲོ་ལི་གི་ཉེན་ཁ་ཡོད་ལ་རེད། ཡག་ལྷག་ལ་མི་ཐེབས་མི་འདྲེ་ལ་མི་ཐེབས་སང་ཉིན་བ་སེ་ཆང་བ་རྒད་པོ་རྒད་མོ་རེད་འགྲོ་རེད། དེ་ད་དུ་རུ་རྫོང་མ་ཡིན་མི་སྲིད་ང་རྣ་བ་འགྲོ་ས་གཉིས་བཏང་ལ། དེའི་སྐབས་སུ་བུ་རྒྱུད་སུ་ཅི་མི་སྲིད་ད་རེས་ངས་གནས་མི་སྲིད། ཕན་ཐོགས་ལ་ང་སྐད་ཆ་ཡོད་རེད་བོད་ཉི་མ་ལོ་ཚོང་རེད། ངས་དུ་སོང་འདྲ་མི་འདྲ་འཁྲབ་སྟོན་གྱི་སྐད་ཆ་སྣེ་གཅིག་མིན་སྤྱི་ཚོགས་ལ་ཕན་ཇི་ཙམ་ཐོགས་ན་ཅིག་གི་དྲན་ངས་དུས་ནམ་ཡང་དེ་ཤེས་བཟང་བཟོ་འདོད་ལ་ཡིན། ཨ་ཉོན་མི་ཉོན་སོ་སོ་གི་འདོད་པ་རེད་རེད་ལེ་ཡ། འོ་ད་ནི་ང་བསམ་པ་ག་ལ་སྐད་ཆ་ཁ་ལོ་ཚོང་དུ་ཆོད་པ་ཡིན་བོད་ཉི་མ་ལོ་ཚོང་ཡིན། ཡང་ད་ཁྱོད་དཔེ་ཆ་གཏོང་གི་ཁོ་ཤེས་མི་ཚེ་15་ཁོ་ཤེས་ཁྱོད་བསམ་ནང་དེ་ངས་ཧ་གོ་དེ་ཁྱོད་ལྟ་བ་དེ་ངས་ཧ་གོ་དེ། མི་ཚེ་15་སོང་ན་མི་ཡག་ལས་རེ་མ་ཐུག་ན་ཨ་ཉོ་ཨ་ཉོ་རེ་ཅག་དེ་ན་ཕན་འོང་ན་དེ་ཁ་ཁ་རེད་ནི་མི་ཁ་མི་ཁ་དེ་ཁ་ཨ་ཉོ་ཨ་ཉོ་དེ་འོ་ཁྱི་སྡུག་སྡུག་ཟེར་མི་ཁ་འདྲ་རེད་འགྲོ་ནི་ཅིག་གི་དེ་གི་མི་ཡག་མོ་མ་རེད་ག་ལེ་རྟག་ཏུ་གི་དྲན་ན་ཁྱོད་དུས་ཚོད་འགྲོ་ཤེས་འགྲོ་ལེ་མི་ཡག་མོ་མི་ཐུག་ལེ་ཇེ་སྡུག་ཇེ་སྡུག་རེད། དུས་ཚོད་འགྲོ་ཤེས་འགྲོ་ལེ་མི་ཡག་མོ་མི་ཐུག་ལེ་ཇེ་སྡུག་ཇེ་སྡུག་རེད། མི་ཡག་མོ་དེ་ག་ན་ཡོད་རེད་ཟེར་དུས་ང་རང་འདང་ལྟ་སྡོད་ལེ། ཁ་ངོ་གི་བཀྲག་མདངས་རྒྱས་སྡོད་ལེ་བློ་རིག་རིག་པ་བཀྲ་སྡོད་ལེ་སྒང་དུ་ན་དེའི་སྐབས་སུ་མི་ཡག་མོ་ཐུག་རྒྱུ་མེད་དེ་ཁྱོད་མི་ཡག་མོ་ཐུག་རྒྱུ་གི་དཀའ་ལས་ཁག་མོ་རེད། མེད་ན་བཟའ་བཞེས་ཁ་སོན་ཟེར་ར། མེད་ན་ཁུ་རུ་འཇོན་ཐང་མེད་མི་ར་མེད་ན་བུ་རྒྱུད་མི་འཐེན་མ་འདྲ་ཐུག་རེད། མ་རྒན་རེད་ཚ་དུས། བོད་ཉི་མ་ལོ་ཚོ་འཇོན་པོ་མ་ཐོན་པོ་མ་ཅི་ཐོན་ཡོང་རྒྱུ་མ། ཨོ་ཡ། མདང་བཀྲག་མདངས་རྒྱས་བདེ་ལེགས། ད་ཡ་མི་རྒྱུན་ཆེན་ཆོས་རྒྱལ་རྒྱས་བདེ་ལེགས་སྒང་དུ་ན་ལ་ཁོ་མི་ཡག་མོ་ཐུག་རྒྱུ་ནི་ད་དེ་ཀོ་དུ་ན་ཐུག་གི་དེ་ཀོ་དུ་ན་ཚོད་བཟོན་འདུག་ཤེས་གི་རེད། ཨོ་ཡ་ཟི་ལ་ད་དགེ་ཆུང་འདྲ་ན་བསམ་ནོ་དེ་ཡག་མོ་ད་རེད་ལ་ཡ། དེ་མི་རེ་རེ་བསམ་ནོ་རེ་རེ་འོ་རེད་མི་རེ་རེ་ཀླད་པ་རེ་རེ་འོ་རེད་དེ་འོན་ཀྱང་བསམ་ནོ་དེ་འདྲ་ལས་མ་ང་གི་འདྲ་ཁྱེད་འདྲ་དྲིན་རོ་རྫོགས་གོ། ལོག་ཤོད་འདྲ། མི་ན་དུས་སང་གི། ཨོ་ན་སི་དུས་སང་གི་ལ་རན་རན་གི་ཚ་ཐོང་གི་ཚི། འོ་རེད་གི། ང་འདྲ་ན་སི་ལ་ཅི་ཟེར་རོ་མི་ཚེ་དེ་ཚིག་གང་ཚོ་རེ་མི་ཚོ་རེ་ལ་འོང་བསམ་ནོ། མི་དེ་ཚིག་བསམ་ནོ་འདྲ་མ་ལ་ཡ། འདི་བྱས་མི་འདུག་ཡ། མི་དེ་ཚིག་བསམ་ནོ་འདྲ་མ་དེ་ང་འདྲ་ན་ཅི་འདྲ་དྲིན་རོ་ཟིན་ད། ང་འདྲ་ན་ཅི་ཟེར་རོ་ད་ངོ་གི། ང་འདྲ་ན་ཚོང་ལས་ལས་འདི་ལ་དེ་ཚོང་ལས་ཡ་མ་མ་འདྲ་ལས། ཕ་མ་གི་ལ་དྲིན་ལན་ཡ་མ་མ་འདྲ་རྒྱག་ཕ་མ་གི་ལ་ཆུན་གྱི་ཡ་མ་མ་འདྲ་ཁྲིད་དེ། འདི་ཚ་ཚ་རེད་དེ་ལོ་30་ཚ་གོ་ང་མི་ཚེ་ཅུང་འདྲ་དྲིན་རོ་མི་ཟིན་ད་ད་ད་མི་ཚེ་འདྲ་ཅུང་འདྲ་དྲིན་དེ་བསམ་པ་ན་ཆི་མི་ད་ད་གཙོ་བོ་ད་ཕ་མ་གི་ལ་དྲིན་ལན་རྒྱག་འདི་རྒྱག་ནི་དེ་ཕ་མ་གི་ལ་ཆུན་གྱི་འདྲ་ཁྲིད་ཕ་མ་གི་ལ་ཡ་མ་མ་བཟོ་ནི་ནི་རེད་ད་དྲིན་རོ། ཕ་མ་གི་ཆུན་གྱི་ཁྲིད་ཕ་མ་གི་དྲིན་ལན་རྒྱག་རྒྱུ་དེ་ཡག་པོ་རེད་ཁྱོད་མི་ཚེ་སྐྱེལ་རྒྱུ་དེ་ཕྱིར་འགྲོ་ལེ་རེད། ལོ་30་གི་ཁྱོད་མི་ཚེ་སྐྱོད་ཡ། སྐྱེ་ཚ་སུ་པ་མི་ཚེ་ 10བྲིས་འདི་ན་མི་ཚེ་10བྲིས་འདི་ན་མི་ཚེ་ག་ཤེད་རེད། མི་ཚེ་ར་10ཡོད་ལ་ཡང་10ཙ་ཙ་རེད། མི་ཚེ་10དུ་དེ་ཅེ་ནི་ཕ་ཆི་ཚོ་10འདི་ག་སུ་10ཙ་ཙ་རེད། ད་ཧྲི་མི་ཚེ་དེ་10ཚེ་འདི་ག་སུ་ལ་ཆི་ཚོ་གི་རུ་ཆི་ས་ཆི་གི་དེ་ནི་ས་ནོ་གཏོང་གི་རོ། ད་ཁྱོད་ཆི་ས་ཆི་གི་ས་ནོ་ཅུང་ཅུང་གཏོང་དེ་ནི་དུས་ཚོད་བོད་འགྲོ་རེ་རེད་ཟེར་ཡིན། དེ་མི་ཚེ་10ཙ་ཡིན་དེ་ཡ། ད་ཁྱོད་མོ་ལོ་30གི་མི་ཚེ་སྐྱེལ་དྲན་ལ་བསམ་མནོ་ཡོད་ཟེར། དེ་མ་རེད་པ་ལ་ཕ་མ་གཉིས་དྲིན་ལན་ཟེར་ཁྱོད་ཀྱིས་ཁྲིད་དགོས། དེ་ཚོ་ཡག་པོ་རེད། བུ་རྒྱུད་ཕ་མའི་མི་ལྟ་ས་ད། དེ་ཚོ་ཁྱོད་ཀྱི་རྒྱུ་ལྡན་པ་ཞིག་རེད། 你还没到30岁嘛，做一道贵客。 ཡིན་ན་ཡང་ཁྱོད་30རེད་ཚར་དུས་འདན་བརྗོད་དོ། ཁྱོད་མི་ཚེ་སྐྱེལ་ཉིན་མ་ནི་འགོ་ཚུགས་ཅ་ལག་བཙོང་ལེ་རེད། ཨང་ཁུ་ད་མི་ཚེ་སྐྱེལ་ལེ་རེད་ཟེར་དུས་ཨང་ཁུ་ཨ་འདི་ཆུ་རུ་ཨ་ཉོ་རེད་ཟོ་ལང་ཚོང་ཤོད་མ་ལེ་ཨ་ཉོ། ཟླ་བ་དགུ་ཞག་མ་དགུ། ད་མི་ཚེ་10གི་ལ་རྫོ་ལ་ཁྱོད་གི། མ་རྫི་མ་རྫི་ཨ་ཁྱོད་མི་ཁྱོད་ཆུ་རུ་ཤི་ང་རོགས་སོང་ཚེ་སེང། དེ་མི་ཚེ་10གི་ལ་ནི་ད། མི་ཚེ་10མི་ཡ་མ་མར་ཇེ་ཧྲོ་ཇེ་ཧྲོ་དེ་ངི་མི་ཚེ་10གི་སི་ད་ད། ཇེ་ཧྲོ་ར་ཇེ་ཧྲོ་ཧྲོ་དུ་མ་གི་ཉི་སེ་ར་འགྲོ་རི་དྭགས་ངོ་མི་ཤེས་ཁྱོད། ད་མ་རེད་པོ་ལ་དེ་རེད་ཤི་སོན་གི་ལ་མ་སོ་གཞན་ཐུལ་མ་སོ་སོན་ཟི་རེད་དེ། དེ་ཐུག་ཡི་མི་ཐུག་ཡི་མི་ད་ད་བར་སོང་དེ་ལ་ཐུག་ཡི་མི་ད་དེ་ཡོད་ཚོ་ལ། ང་ཕི་ཁྲུས། ཁྱོད་ནམ་མ་ཉོ་ལེ་ངི་ག་ནི་ཁྲིག་འཇོན་གོ་རེ། དེ་ངའི་ཤ་ཉེ་དོན་འགྲུབ་རྡོ་རྗེ་ཡོད་མ་ཡིན། ཨོ་རེ་ནི། ལེ་ཉི་མ་ལོ་ཚོ་ཤ་ཉེ་ཁ་ཉེ་ན་ཕི་ཡི་ཁོ་བ་ཅེ་ཚོ་སྡོད་དུས་ང་གཉིས་ལོ་སང་གི་དྲན་ནི་ཨ་སེ་ཕ་ག་རྩེ་ལ་ཚིང་གི་ཡོད་ནི་ཙི་གི་མེན་པ་ལྷ་འདྲེ་འབྱུང་བ་མེན་པ་ཅན་ལ་བཙོང་ཆུ་བ། ནི་མི་རྫོང་འདི་ལ་སུ་བདེན་པ་རྫོང་རྫུན་མ་རྫོང་འདི་ལ་ཅི། ངས་ཁྱོད་རྫུན་རྫོགས་ང་ཅི་ལྟ་སོ་ཡོད་རེད། ཁྱོད་ལོ་ཅི་ཙེ། ང་ལོ་33ཡིན་ཟེར། དེ་ང་ལོ་25མི་ཚེ་མི་ངན་ལོ་ས་ད་འགྱོ་དང་། གྲི་གཅིག་རྒད་པོའི་ཚེ་རུ་དེ་15བུ་མོ་གི་ཚེ་རུ་ལོ་ཟེར་ལེ་རེད། གྲི་གཅིག་རྒད་པོ་ན་གཞོན་དེ་15བུ་མོ་ཚེ་རུ་ལོ་ཟེར་ལེ་རེད། ད་ས་དེ་འདྲ་དབྱེ་བ་ཅི་མ་བརྒྱུད་ན་ལོ་12 13 ལྕགས་ཀྱི་ཚ་དབྱེ་བ་བརྒྱུད་སུ་མང་པོ་ཡོད་རེད། ང་གཉིས་ལོ་ལྡན་མི་ཚེ་ཆེ་ཤོས་མིན་གི་དུས། བོད་ཉི་མ་ལོ་ཚོ་ཤེས་པ། དེ་ནི་སང་ཉིན་དེ་ཚོ་སོ་སོ་ཟེར། 33ཡིན། ང་གཉིས་ཤེས་པ་དེ་ལོ་པའི་ཚེ་ཆེ་ནི་འཇོན་ཐང་ཆེ་ལེ་ཚ་དུ་ཀ་དེ་ཡར་རྒྱས་འགྲོ་ལེ་ཚ་མི་ཚེ་དེ་ཅི་བདུན་ཐོང་མི་ཤ་བསྡུ་བ་རེད། དེ་ང་ཁྱོད་ཀྱི་མནའ་མ་ཁྱོད་ཕ་སུ་འགྲོ་ཟེར་ཁྱོད་ངའི་ས་ཚ་མ་པ་ཙའོ་ཟེར། མེད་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 མ་པ་ཕི་ཅི་འགྲོ་ལེ་མེད་མནའ་མ་ཚུད་ཅི་ཟེར་ལེ་མེད། ང་གཉིས་འཚོ་བ་ཅི་ཁ་ཁང་འདོད་ན་འདོད་ཆོག་རེད། ཨ་རོ། བོད་ཉི་མ་ལོ་ཚོ་ཡི་ས། ཁྱོད་ལོ་40རེ་རྫོགས་ཤི་ད། ད་ལོ་40རེ་རྫོགས་བསྡད་མི་ཏོ་སོ་ཁུ་རི་མ་ཚ་ཁྱོད་རི་ན་ཤོ་ཏོག་རྒྱ་ཕན་ཤུབ་གིར་མ་ཚ་ཉོན་དགུ་དོན་ཡིན་མ་ཁྱོད་ཡི་མ་ཆིག་ནི་ང་གཉིས་སྐད་འཕྲིན་འདྲི་སྐད་འཕྲིན་ནང་ལ་ངས་ཐོ་ཐོ་པོ་ཡིན་མ་བཀག་ཆོག་ར། མོ་གོ་སྐད་འཕྲིན་འདི་བཀག་མོ་གོ་དེ་རི་ཚ་གཏོང་། རི་ཚ་ཤི་མི་ན་མ་གི་རི་ཚ་བང་གི་དང་མོ་རྒྱར་ཕེ་ཐེ་ཏོང་ནི་ཚ་གཏོང་གོ་སྐད་འཕྲིན་འདི་བཀག་མོ་གོ་ཁྱོད་ཐེ་ཏོང་ནི་ཚ་ཐེ་ཏོང་ནི་ཚ་གཏོང་ཤོག་རི་ལེ། ཐེ་ཏོང་ནི་ཚ་གཏོང་། ཁོ་གཉིས་ལོ་གི་ཉན་ཡིན། ང་ཤི་ཡོང་པའི་སྐབས་སུ་ཀྲུང་གོ་གུང་ཁྲན་ཏང་ཡར་རྒྱས་བཙལ་ཚར་ལེ་རེད། དེའི་སྐབས་སུ་གློག་ཀླད་གནས་འཇོན་ཟིག་རེད་ཚར་ལེ་རེད་གོ་ཨ་ཡེ། རྫུན་བཙོག་དགོས་ན་ལོ་ས་རོགས་མ། ལོ་གཅིག་ལོ་དོན་དག་མི་དགོས་འདུག་ཟླ་ཉི་མ་ཁ་དྲོ་རྫུན་བཙོག་དགོས་ན་རྫོགས་ས་རོགས་མ། ང་ཤི་བའི་སྐབས་སུ་ཀྲུང་གོ་གུང་ཁྲན་ཏང་ལ་འདྲི་བྱེད་གློག་ཀླད་ཁྲ་ཁྲ་ཁྲ་རྒྱས་རྒྱུ་ཟིག་རེད་ཚར་ལེ་རེད། ང་གི་ཕ་ཐོག་1970ལོ་དང་80ལོ་གི་མི་དེ་ཚོ་ཅི་ཡིན་ཅི་མི་ཤེས། ངས་ཐོབ་ཐང་དཔང་ཡིག་དང་ད་ལྟ་ཉིན་དཔེ་སུ་ཡོད་མི་ཡོད་མི་ཤེས། ང་ཤི་ཡིན་པའི་སྐབས་སུ་ང་གི་དུས་ཚོད་སྐྱིད་པ་མི་ཤེས་ནི་ད་ཚེ་རིང་ཡོང་མོ། ང་བུ་ང་། ཆི་རེད་དེ། ད་དེ་ཁྲིད་དགོས་ཟེར་ཅང་གི་དེ་ང་གཉིས་ཡིན་ན་སྐད་ཆ་བཤད་དུས་ཁྱོད་ཐུག་ན་ཅི་བ་ཞིག་བུ་ཅང་མང་པོ་ཁྲིད་དུ་ལིང་། ཉ་ད་ཤོ་ཤོ་ཤོ་ཡ། སྤྲོ་མ་ལ་སྤྲོ་མ་ལ་ང་ཚོ་མི་མེད་ཀྱི་ལོང་གི་ང་ན་མི་འདའ་བདུན་ཅན་གཅིག་གི་ལན་མེད་ཤེས་ཤེས་ངས་སུ་གཅིག་མི་ལེན། ཁྱོད་མི་ཚ་གཅིག་རྩི་ལྷ་ཚ་གཅིག་སྒང་དུ་ཟེར་ཁྱོད་ང་ཚོས་མི་ལ་མི་ཐིག་ཆེར་ཆི་ཐིག་མི་གོ་ཅི་ཡིན། ཨོ་ཡ་ཨོ་ཡ་གི་གི་གི་ཨོ་ཡ་གི་ཨོ་ཡ་གི། དེ་དེ་འདྲའི་རེད། ཁོ་རང་ལོ་ཀུན་བརྗེད་ཀི་ནི་ལོ་ཀུན་བརྗེད་སྡོད་ས་མ་རྩ་ཡོད་མ། དེ་ད་ཨ་སི་ལྷ་སྐད་ཆ་བདེན་མ་ཤོད་ལོ་32མི་སི་མི་ཟི་ཆོ་ལ། 32ཡིན་བོད་ཉི་མ་ལོ་མི་ཚེ་ང་33ཡིན། 33མི་སི་མི་ཟི། ཨོ་ཐོད་པ་གི་སྙེ་མ་རེད་སྙིང་གི་ཆ་ག་རེད་ཨ་ན་ལ་སྙེ་མ་ཨང་གི་ལྟོས། སྐད་ལོ་ལ་དྲིན་ཚེ་ཡིན་གི་ལྟོས་ཡ་ཁི་ལོ་ཆེ་ཡ་ཐང་ཆེ་ག་ལེ་འཛི་གི་འཛི་མགོ་འདྲི་བཟོ་འདི་ན་འཛི་མགོ་མ་རྩ་འདྲ་མ་འདྲ་ཞང་པོ་ག་ཡོད་རེད་བོད་ཉི་མ་ལོ་ཚོང་། དེ་མེ་ཡེ་ཨོ་རོ། ད་ཁ་པར་རེད་དེ་རེད་ད་མེ་ཡེ་ཡོད་ནི་མེད་དེ་ད་ཁ་པར་རེད་འགི་དུ་མང་གི་ལ་པ་ད་ཡོག་ཤི་དོ་ར། འཛི་གི་ལ་ཤེས་ཆ་ཅི་འདྲ་གི་ཕ་བཟོ་བུ་མོ་བོད་ཉི་མ་ལོ་ཚོ། ལོ་40་50རེད་ཚ་འདི་འདྲ་འཛི་གི་ག་འདོད་དུ་རེད། ཡ་དེ་རེད་ལེ། དེ་ཁྱོད་ཕའི་འཇོན་ད་ནི་མིན་འདུག་འཇོན་ད་འདན་མ་རེད། འདན་མ་དེ་ང་ཕའི་ལྷ་ཐོ་ནི་རུ་དེ་མི་ཚེ་སྐྱོ་གི་འཇོན་ད་ལ་ཡ་སྐྱོ་གི་ལེ་ཟི། ལྷ་ཐོ་ལ་ཡ་སྐྱོ་གི་ལེ་ཟི། ཆབ་མདོ་ལ་སྐྱོ་གི་ལེ། ལྷ་ས་སྐྱོ་གི་ལེ། ལྷ་ཐོ་སྐྱོ་གི་ཟི་སྐྱོ་མ་རེད། དེ། དེ་དྲི་ཅག་ཚོ་ང་དྲི་ཅག་ལོ་ངན་དྲི་ཅག་ལ་མི་འདུག་སྐྱོ། དེ་ན་ཁང་པ་ཉོ་འདུག་གི་རེད། ཚོང་ཁ་ཧྲ་གི་ན་ཕོ་སང་གི་དེ་ན་ཁང་པ། ནི་ཕོ་ལ་དྲ་ས་ད་ད་ང་ཨ་ན་ཚུ་རྒྱ་ནི་ཨ་ན་ཚུ་འདི་རྒྱ་ནི་མི་ལོ་སོང་ལ་ན་དེ་ལ་ནི་ཚུ་ཕོ་ས་ད་དྲ་ས་ད་དེ་ངན་ཉེ་ན་འདོག་རེད། དངོས་པོ་ར་བཅས་དེ་འདྲར་བྱས་ན་ནི་ཁྱོད་རུ་མ་རྩ་ཚོང་རྒྱག་མི་དགོས། ཨ་ཉོ་ར་ལྟོས་གཞི་ཁོ་བ་ར་བཟོན། ཁྱི་ནང་བཙོང་འདྲ་ར་བྱས་ཟ་མ་ར་ཡང་མོ་བཟོ་ཤེས་ན་ཟ་མ་ར་བཟོས་འདུག་འདུག་འདུག་དེ་མི་ཚེ་ལས་མི་དགོས། ཚོང་ཅི་རྒྱག་མི་དགོས། ང་ཨ་འདྲའི་གླུ་ལེན་ཡག་མེད་འགྲོ་འདུག་ཚུལ་དུ་ང་ཟ་རྒྱུ་འཐུང་རྒྱུ་ཏོག་ཏོག་རེད་འགྲོ་ས་གི་ད་གླུ་ལེན་འདུག་ཁྱོད་དེ་བསམ་མནོ་གཏོང་རྒྱུ་དེ་ཡག་མོ་རེད་རེད་ལ་ཡ། ཁྱོད་དེ་བསམ་མནོ་གཏོང་རྒྱུ་དེ་ཡག་མོ་རེད་དེ་སྤྱི་བཏང་བའི་སྒོ་ནས་ང་ཁྱི་ན་དྲན་སོང་བཟའ་ཚུགས་བཟོ་རྒྱུ་དེ་ཁ་རུ་རོ་ཁ་པོ་ཤི་ཤ་མཉམ་པོ་ཉེན་ཁ་འདྲ་བཟོ་འདུག་ནོ་ཡ། ཁྱེད་ཚོ་གི་རོ་རྒྱུ་བཟོ་རྒྱུ་དེ་སོགས་རྒྱུ་ན་སོགས་རྩ་ཤི་ད་དྲན་རུང་ཨ་ཉུང་འདྲ་ན་ཁྱེད་ཚོ་གི་ལོ་ཆུང་དུ་ག་ཟེར་ལོ་བཞི་ལྔ་ཙམ་མ་རེད་པ་ལ་དེ་ང་གི་ང་གཉིས་ལ་ཁྱོད་ལ་ཕ་མ་ཁྱོད་ལ་ཕ་མ་རེད་ང་ལ་ཕ་མ་རེད་ལེ། ཕ་མ་གི་ལ་དེ་ཚེ་ལྟ་རོགས་ཀྱིས་བཟོ་ཕ་མ་གི་ལ་ཁྱེད་ཚོ་གི་རོ་ག་ལི་དུས་སུ་ལ་བཟོ་འདུག་ནི་དེ་ངས་ཉན་པོ་འགྲོ་རྒྱུ་ཨོ་ཁོ་ཨོ་འདྲ་རེད་ད་ཅར་མ་ཁོ་ཉན་མི་ཚེ་བཅུག་ཚར་དུས་ན་མོ་ཟེར་ཅོ་ནི་ཁོ་ག་ས་ག་རྒྱོ་ནི་འདུག་དེ་འདྲ་ཡིན་ས་ད་དེ་འདྲ་ཨེ། བོད་ཉི་མ་ལ་མ་ང་གི་བསམ་བློ་འོ་འདྲ་རེད། ཕ་མ་ཟེར་གྱི་དེ་ཕན་མ་ཐོགས་དང་གནོད་བྱེད་ཉི་མ་དྲན་ད། དེ་གནོད་ཀྱི་རེད་མ་ཡ་དེ་ཕ་མ་གི་ངེད་གཉིས་ལ་ཕན་བདེ་ཐོགས་རེད། ཨ་ཉོ་ཟེར་རྒྱུ་དེ་སོ་སོ་བཙོས་པའི་ཆང་དེ་ཞིམ་པོ་མེད་ན་རང་གི་ཐོན་གྱི་རེད། ང་གཉིས་བཟོས་ཟེར་ཨ་ཉོ་དེ་ང་གཉིས་ཀྱི་ལྟ་བ་གི་རེད། ཕ་མ་གཉིས་ལ་འགན་སྐྱེལ་རྒྱུ་མ་རེད། ཕ་མ་གཉིས་དེ་སྐྱེལ་ཡོད་དེ་ཆོག་གི་ས་ནོ་ཡག་མོ་གཏོང་ལེ་རེད་དེ་རེད་ལེ་ལྷ། ཡག་མོ་གཏོང་ལེ་རེད་དེ་དེ་ངེད་གཉིས་ཀྱི་དེ་རེད། དགོས་གཉིས་ནི་དྲ་བའི་གི་ལང་ཁ་ནས་ཚོང་རྒྱག་ཚར་དུས། ཁྱོད་མི་དགོས་དགོས་ཀྱི་བཤད་ལོ་རེ་སྤེལ་ཚར་ཅིང་གི་ལེ་ཁྲེལ་ཤོག་ཅིག་ཤི། ད་དེ་ནི་དེ་ང་ཁྱོད་སེམས་ཁ་དགོས་ལེ་མ་ང་བུ་མོ་ཡོངས་རྫོགས་ལྷ། མི་ཚེ་ལ་དགའ་ན་དགའ་ན་དགའ་ཚེ་སྡུག་ན་སྡུག་ཚེ་བུ་མོ་རེད་མ་གཏོགས་པ་གི། ཁྱེད་ཚོ་ག་ཤེད་མི་རེ་རེ་ནི་ཁྱེད་ཚོ་གི་ངོ་ལྟ་ཁྱེད་རེ་བའི་དེ་འདྲ་བའི་འདི་མི་དེ་འདྲ་ང་མ་རེད། ད་གོ་ཁ་ཚོང་འདི་དུས་ར་ནོ་ཤེས་ལོ་ཨ་ག་མ་གི་དོ་ར་ཕོན་དུས་སུ་རེ་གོ། ཤེས་ལོ་ཁ་ནོ་དེ་གི་དོ་ར་ཕོན་དུས་སུ་རེ་གོ། དེ་ཕོན་ཤོག་རེད་དེ་འོ་ཡ་ཡ་ལེ་ལ་ན་མོ་ཡ་ལེ་འོ་རེད་སྡུག་ལེ་ལ་ན་མོ་སྡུག་ལེ་འོ་རེད་དེ་མི་དཔེ་རེ་ཆ་གི་མི་ཡ་ལེ་འོ་རེད་མི་སྡུག་ལེ་འོ་རེད་དེ་ཡ། ག་ཧེ་ན་མོ་ར་གི་ཁྱེད་ར་བའི་དེ་ལ་ཟི་ན་མོ་དེ་ཟིག་དུ་ནོ་བའི་དེ་ལ་ཟི་ན་དེ་དུ་ནོ་རྫོགས་ཀྱང་མ་འདུག་ཡ། ཁྱོད་ནང་མོ་ཟས་ཡོང་འདྲ་ཡོད་སང་གི་བོད་ཉི་མ་དེ་བདེན་པ་ཡིན་ཨ། ནོ་བ་ཟ་འཛི་ར་ཐོས་དུ། ན་མོ་ཟས་ན་མོ་ཟས་ཟས་སྤྲོ་ཐུང་ཐུང་མ། ཁྱེད་ཚོ་གི་རོ་སེམས་ཆུང་ཆུང་མ་དེ་འདྲ་རེད་དོ་རེད་ང་ལྷ། ང་དུ་སོ་ལྟ་ཤེས་དུ་སོ་ལྟ་ཤེས་ནང་མོ་ཟས་ཅི་ཟས་ཆེ་ན་དེ་ཚེ་དགའ་རེད་ངས་ཧ་གོ། དེ་ཚེ་དགའ་རེད་དེ་ཚེ་དགའ་རེད། སྤྲོ་སྣང་དེ་ཚེ་བལྟས་ཆེ་རེད་ཟས་ཅི་ཟས་ཆེ་ན། སེམས་ནང་སྤྲོ་སྣང་དེ་ཚོ་བལྟས་ཆེ་རེད་དེ་ཁྱོད་ཧ་གོ་སི་ར། ངས་ཕའི་ལྟ་དུ་ཤེས་དེ་ངས་ཁྱོད། དེ། དེ་ཁྱོད་ཁྱོད་ཟས་ཅི་འདུག་ང་ཞེ་སྡང་གི་ཁུར་སྤྲོ་ལོང་ཟིག་རེ་བཟོ་དགོས་ན་དུས་ཉི་མ། ལྔ་རེ་དྲུག་རེ་ཚ་ཨུ་ཚུགས་རྒྱག་སྤྲོ་ལོང་སྤྲོ་ལོང་ལྟ་ཨུ་ཚུགས་རྒྱག་དགོས་རྒྱུར་མི་ཚེ་ཉི་མ་རེ་རེ་གཉིས་རེ་ཨུ་ཚུགས་རྒྱག་ནས་ང་སྤྲོ་ལོང་འགྲོ་རྒྱུ་ལང་ཚོང་སྤྲོ་ལོང་འགྲོ། དེ་ཁྱོད་སྤྲོ་ལོང་འགྲོ་དུས་ཁྱོད་འགྲོ་བས་རྒྱལ་ན་སྤྲོ་ཤེས་ལས་དྲག་རེད་ཁྱོད་འགྲོ་བཟོ་གི་རེད་ཕ། ཡ་ལ་གལ་སྲིད་ང་སྤྲོ་ཅིག་ལོང་སོང་ན། རིང་ན་མི་ཚེ་ལ་སྤྲོ་ལོང་ཁ་ཁ་བཟོ་འདྲི་རེད། ཐོན་ན་ལོ་དྲུག་ལ་སྤྲོ་ལོང་འདྲི་རེད། དེ་འོ་དེང་ཆེན་ལོ་གསུམ་ལ་སྤྲོ་ལོང་འདྲི་ང་སྤྲོ་ཡན་རིང་པོ་རང་འགྲོ་ཚུལ་བཤད་རྒྱུ་མེད་པ་དེ་འདྲ་རེད། སྤྲོ་སྐྱིད་བཙོང་རྫོགས་དགོས་དུས་ང་སྤྲོ་སྤྱི་བཏང་སྤྱི་བཏང་གི་མྱི་སྤྲོ་བཙོང་དོ་མ་ང་། དེ་ཨའོ་ལ་དེ་ཆུ་ཉན་པའི་མི་ཚེ་བཅུ་ཚ་ལོ་ཡ་བཟོ་རེད་ལོ་ང་འགྲོ་སྡུག་ངི་ཆོག་སྤྲོ་རེ་བཙོང་ཡ་འདི་དེ་ཆུ་ང་ཁ་ཧ་བའི་གི་འཛིན་དེ་ང་སུ་ཉན་པ་འཇོན་གི་ཡིན་ད། དེ་ཆུ་ང་སྤྲོ་བཙོང་ནི་ཡ་བཙོང་ཉི་མ་སྐྱེལ་བཙོང་མི་ཡ། དེ་ངས་ང་ཁོ་པ་ཆེ་ཆེ་སུ་སྡོད་དུས་དེ་ཨ་ཐེན་ཁྱོད་སྤྲོ་ཤི་ཚར་དེ་ང་ཉུང་ཧ་ཧ་ཧི་ར། དེ་ཁྱོད་སྤྲོ་ལོང་སོང་ངོ་མ་སྤྲོ་ཐེ་མ་སྤྲོ་དྲག་མོ་རེ་ལོང་སོང་ཁྱོད་ལོང་ང་འགྲོ་རེ་སྤྲོ་ལོང་རེ་སི་དེ། དེ་སེ་ཁྱོད་ཨུ་ཚུགས་རྒྱག་ཉི་མའི་ཉི་མ་ཉི་མ་བདུན་བརྒྱད་ཚ་སྤྲོ་བཙོང་དེ་ང་སྤྲོ་ལོང་རེད་སེ། ཐུག་རེ་ཚ་སྤྲོ་ལོང་ནི་དུ་འགྲོ་རེད་ཀྱི་མ་རྫོ་ལེ། དུ་འགྲོ་ཚོད་མི་སྲིད་ང་སྤྲོ་ཚ་ང་སྤྲོ་ལོང་རྫོ་དུས་མི་ལོང་རྫོ་དུས་ཕྱི་མ་ཡི་ལོང་རྒྱོ་མ་ལོང་ཚ་དུས་ཁྱོད་ལོང་ང་འགྲོ་ལོང་རེད་སི་གོང་གི་ཁྱོད། ད་དེ་འདྲ་རེད་ཡིན་ན་ཅི་འདྲ་ཡིན་ན། ཀུའི་གི་ས་རུ་ཡིན་རེད། ཨ་ཁྱོད་ནམ་མི་ནམ་འོ་རེད་དོ་ཡི་ད། ཁ་རོག་སེང་དེ་རེད་ཡ་དེ་འདྲ་རྡོ་རྗེ་རེད་ངའི་ཤ་ཉེ་གི་ནང་མོ། དེ་ཤ་ཉེ་ནང་མོ་ཤ་ཉེ་ཁྱེད་གཉིས་ཤ་ཉེ་ཁྱེད་གཉིས་ཀྱི་ཁྱེད་ཚོ་གོང་ང་གི་སན་དུད་འགྲོ་འོ་རེད་དེ་ཁྱེད་གཉིས་ཀྱི་ནང་མོ་ཙེ་ཡ་དེ་ཡི་མེད་སོང་དེ་འདྲ་ཡིན་ན་དེ་རེད་དེ་རེད་ཁོང་ནས་ཀྱི་ནང་མོ་རེད་འདི་ནང་མོ་རེད་འདི་རེད་མེད་ཅི་ཡིན་ད་རྒན་མོ་ཁྲེལ་འོང་མི་ང་རེད། ཤི་ནི་ཐོན་མི་ང་རེད་དགའ་ས་འདྲི་མི་ང་རེད། ངས་ཁྲེ་ཁྱི་ནང་ལ་བཙལ་ཟེར་ཨ་ཕ་ཨ་མ་གཉིས་ཀྱི། ད་གངས་ཁྲོད་པ་དེ་ཕྱི་རོལ་ནས་གླུ་ལེན་ག་ས་གར་འགྲོ་དགོས་ལེ་རེད། ནངས་མོ་འདི་ཕག་ནང་ལ་ཉོ་ནི་རེད། ད་འདི་བདུད་མོ་ནི་བཟོ་ལོ་ལེ་མ་རེད། དེ་ནས་ཤ་ཉེ་ཆེ་ཡ་དང་འགྲོ་རྡོ་རྗེ་ལགས་ནི་ད་ལྟ་གཟའ་ཚེ་རུ་སྤུན་བུ་ཅེ་སེམས་ཁ་འདྲ་ནི་ཆེ་འོ་ལེ་མ་རེད། ཨོ། ཉེ་བའི་ནི་མྱང་ལ་ཅི་ཕན་ཟེར་ཟེར་ད་ཁོ། ཁྱེད་སྤུན་གཉིས་མྱང་ལ་སྡོད་དགོས་ཀྱི་ཚེ་ན། ཕྱི་མཐའ་ལ་ཐག་རིང་པོ་གྲང་མོ་ཅིག་བཏང་འགྲོ་ལེ་རེད་ཟེར། ཕ་མ་གཉིས་དང་ད་གཉེན་ཉེ་འབྲེལ་ནང་གི་རེ་བ་དེ་འདྲའི་ར་རྒྱག་འོ་ཟེར་རེད། ད་ཉེ་ག་དེ་དགའ་བསྡད་ལེ་རེད། ཕྱི་ལ་འགྲོ་དུས་གཏམ་ཧྲ་བཟོ། ནང་ལ་བཙལ་དུས་ཧྲང་ཧྲ་བཟོ་བར་ཆོད་ལ་མ་ཡིན། དེ་དེ་འདྲའི་ཁ་ཉན་བསྡད་དགོས་ཟེར། ད་ཨ་ཚོའི་ཕྱི་ནང་མེད་བཙལ་ཡོང་ནང་ཅི། ཤ་ཉེ་ཁུ་རུ་ག་སོན་ས་ཡིན་འདི་རྗེས་མེད་མི་གཞན་དག་གཉིས་ས་བུ་འདྲིར་ཁུ་ཏོ་ཁ་ར་དུ་ཕ་ཚ་རྒྱ་ར། ང་རྒན་མོ་རྩ་ལ་འདུས་འདུས་ལེ། ང་དེ་ཆུ་རྒན་མོ་མེད་ད་ཟེར་འོང་ང་ཤ་ཉེ་ཁི་རེད་ཟེར་འོང་ད་ལྟ་ང་རྒན་མོ་རྩ་ལ་འདུག་ཡོད་དེ་ཆུ་ཚོར་ད། ཁྱོད་སྐད་ཆ་མ་ད་ཉན་ཤེས་སི་མ་ག་བོད་ཉི་མ་བུ་མོ་ཁྱོད་བ་ཞེ་པའི་ཚིང་གི། སེམས་ལྷོད་ལྷོད་བཟོ་གི་རེད། བ་བ་བཟོ་ཉི་མ་ལས་ཀ་ཅི་ལས་ནི་ལྷོད་ལྷོད་ལས་གི་རེད། བ་མགོ་ལ་ཕོ་རྫུ་གཅིག་ཕོ་རྒྱུ་རེད། དེ་ཀོ་དོན་དག་མ་རྩ་མི་འདྲ་ལ་རེད་རྒྱུ་རེད། ང་ཁྱི་ནང་ལ་མི་བཙལ་བའི་སྐབས་སུ། ཤ་ཉེ་ཁུ་ཏོག་ལ་ཉེ་མི་འདྲ་འདུག་ཁོང་ག་ལ་ཉེ་མི་འདྲ་འདུག་མི་ཚོ་རྒན་མོ་ངེད་གཉིས་རྩ་ལ་འདུས་མ་རེད་ཟེར་ཡིན། ཁོ་གི་ང་བསམ་ཤེས་བཟོ་འདོད་ལ་རེད་ཟེར་ཡིན། དེ་ང་ཡང་མི་འགྲོ་བའི་སྐབས་སུ། རྒན་མོ་ཉང་ལ་འདུས་མི་ཤ་ཉེ་ཡོད་འདོད་ལ་རེད་ཟེར་ཡིན། ད་རྒྱ་ལ་ག་དུ་སྲིད་པ་ང་ཁྱོད་མཉམ་པའི་གཉེན་སྒྲིག་བྱས་སོང་ན། ཤ་ཉེ་གི་ཏོག་ཏོག་ཁུ་རུ་ཀོན་ཤིང་བཟོ་འགྲོ་རེད་ད། ཨ་ཉོ་དང་ནག་མོ་ནོ། ཨ་ཉོ་བཞི་ཡོད། བུ་གཉིས་ཡིན། བུ་མོ་གཉིས་ཡོད། བཞི་ཡོད། ཕ་ཆེ་བུ་ཆུང་ཡ་དེ་ང་ཡིན་སང་གི་ཟེར་མི་འདྲ་གི་ང་གྲོགས་མོ་འདྲ་དེ་ཤ་ཚ་གྲོགས་མོ་ལྐོག་ཏུ། ཆེ་ཡ་སང་དེ་ང་དྲ་མི་འདྲ་མི་འདུག་ཤ་ཉེ་རེད་དེ། ད་ལྟ་སོ་དང་ཅི་ཨ་ཉོ་ཕ་གི་ཚིག་གི་དོན་དག་ནི་རྒྱ་ལ་ག་ཚད་ང་གཉིས་གཉེན་སྒྲིག་ཟེར་མི་འདྲ་རེད་ན། ངས་ཨ་ཉོ་ཆུང་ཡ་དེ་ཕི་ཁ་བ་ནི་ཁྱོད་སང་ཤ་ཅི་ཡོད་ཡ། སང་ཤ་མེད་ཡ་ན། མེད། འོ་ད་དེ་འདྲ་རེད་དེ་དེ་ཅི་འདྲ་དགའ་ས་ལྟོས་དུ་མ་ལོ། དེ་ང་དེ་ཁྱོད་དེ་འདྲ་རེད་དུ་ནི་རེད་ལེ། ང་འདྲ་ནི་ཁྱོད་སྐད་ཆ་བཤད་རོགས་དེ་ནི་ཡིན་ན་འདྲ། ཕ་ལྟ་ས་ལ་ཁྱོད་བུ་ཚོ་འདྲ་དྲང་མོ་ད་དེའི་ཆེ་ས་ཆེ་གི་ཐིག་ནི་འདྲ་ན་ང་འདྲ་ན་དྲང་མོ་མཛོ་དེ་ཁྱོད་ལ། འོ་ད་བུ་ཚོའི་དྲང་མོ་འགའ་མཛོ་ལེ་རེད། ནང་མོ་ཚང་མ་གི་བོད་ཉི་མ་ལོ་ཚོ་མི་ཤེས། ང་མི་ཚེ་ཤེས་པ་མེད་ཟེར། ཁུ་རུ་སྐྱེས་ལས་མེད་རྒྱུ་ཚད་དུ་སྐྱེས། སྐྱེས་ལས་མེད་རྒྱུ་ཚད་དུ་སྐྱེས། སྐྱེས་ལས་མེད་རྒྱུ་ཚད་ཕི་ཨ་འདྲི་རེད་གི། དེ་ཁྱོད་བུ་ཚོ་ད་ད་ང་འདྲ་ན་ཁྱེད་འདྲ་དགའ་ལེ་ཟེར་འདི་བུ་ཚོ་འོ་དོ་ད་ཁྱོད་འདྲ་ན་ཚོ་ཨ་དུ་འགྲོ་ཚོ་བསྟན་འདི་ག་ཚོ་ལ་ཚོ་ཨ་འདྲ་དྲང་མོ་འོ་དོ་ལ་དྲང་མོ་དགའ་ལེ། ཟི་ལེ་མ། དེ་ཁྱོད་ཀྱི་དོ་གོ་སྐད་ཆ་དེ་ཤེས་ཆེ་ས་ཆེ་གི་བས་འདི་ཁྱོད་འདྲ་ན་ང་ལ་སྲིད་དེ་ད་ཁྱོད་ལོ་མ་ང་མང་ཙི་རེད། ད་ལོ་ཆེ་ཟི་ན་ཆེན་པོ་རེད་མི་ད་ཆུང་ཟི་ན་ཆུང་པོ་རེད་མི་ད་རེད་ལེ། ཡ་ཡ་ད་ཅི། མི་ཚེ་སྐྱོ་ཚུལ་རེད་ད་སྲིད་དེ་དེ་ཁྱོད་འདྲ་ན་ཁྱེད་ཚོ་གི་ང་མཉམ་པའི་མི་ཚེ་སྐྱོ་ས་ས་ནི་སེམས་པ་ད་ན་ང་འདྲ་ན་ཁྱེད་ཚོ་གི་རོ་ཁྱོད་མཉམ་མི་ཚེ་སྐྱོ་ས་ནི་སེམས་པ་ད་སྲིད་ན། སོ་སོ་སྐད་ཆ་བཤད་ལོ་དེ་ནི་ཆེ་ས་ཆེ་གི་དེ་ནི་སྐད་ཆ་བཤད་དུས་སོ་སོ་མི་རྒྱུ་དེ་ཤེས་རེད་ལེ། རེད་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 རེད། དེ་དེ་ནི་ད་དེ། ཅི་འདྲ་རེད། ཅི་འདྲ་རེད་ཁྱོད་རྫུ་ཤོག་དེ་འོང་སོང་ཤ་ཁྱོད་ང་དེ་རྫོ་ཚ་དེ་ཁྲི་དྲག་ཏུ་བཏང་ཚེ་དེ་འོང་ཁྱོད་ང་མཉམ་འདུག་རྒྱུ་མི་རྫོ་མེད་མི་སྲིད་དེ་དུས་ང་གི་ཁྱོད་ཚོ་གི་ང་ངའི་སྒོ་སུ་འདི་སྒོ་མ་ལ་རིག་མི་ཤེས་རེད་རིག་འོང་སྲིད་ད། ངེད་གཉིས་འདི་ཐོག་འདི་ཅི་བདེ་མོ་མ་ཅི་རེད་ཡོད་མ་རེད། མི་ཚེ་གཅིག་གི་དོན་དག་རེད་གོ། དེ་ཅི་འདྲ། དེ་རིང་སྔ་མའི་ངོ་ཤེས་ཟིག་རེད། དེ་རིང་སྔ་མའི་ངོ་ཤེས་དེ་དེ་རིང་སྔ་མའི་ཐོག་བཅད་ཅི་ཤེས་གཉིས་གཉིས་བུ་བུ་བྱ་ཅི་ཅི་གོ་དོ། གོང་ཁྲོས་དཔལ་ལྡན་ལ་རང་ཚུགས་མི་འགའ་དྲན་རེད། ཧ་གོ་དེ་རང་ཚུགས་ཟེར་ན། ཁྱོད་རང་ལ་དཔེ་དེ་ནང་ལྟར་རེད། གཉེན་ཉེ་འདྲི་ཤོག་ཕུ་ནི་དགའ་ཡག་ཉེ་ས་ཡོད་ན་ཨ་ཡེ་ནང་མོ་དེ་ལ་རང་ཚུགས་མེད། བུ་མོ་དེ་འདྲ་དེ་འགི་ང་ལ་སྐད་ཆ་དེ་འདྲ་བཤད་དུ། ད་ངའི་སྤུན་གཉིས་མཉམ་ལ་སྡོད་ཟིན། དགའ་དེ་ཤི་དེ། ངའི་སྤུན་གཉིས་སྣོད་རེ་གདོན་རེ་རེད། མི་འདྲིས་ཅི་འགྲོ་ལེ་མ་རེད་དེ་ལས་བཀོད་པ་ཅིག་གིས་ང་འདི་འདྲའི་རེད་ཐལ། འོ། ང་ཁ་ཁ་འཚོ་བ་སྐྱེལ་འགྲོ་ལེ་ཡིན་སེམས་མི་འདྲ་ཤ་ཉེ་ལ་བློ་གྲོས་བཟོ། དེ་ནས་ཕ་ལ་རྒྱ་ལ་ཡོད་སྡོད་ན་སེམས་ལ་ཁ་ཚ་རྒྱ་ལ་ཡོད་རེད་སེམས་མི་ཁ་འདྲ་སྐད་ཆ་བཤད། དེ་འདྲ་གྲོས་རེ་བཟོ་དགོས་ལེ་རེད་ཤ་ཉེ་མཉམ་པའི་ལ། ཤ་ཉེ་གི་འོ་ཡ་སི་ཁ་ལྷག་སི་ཁྱི་མ་ལྕགས་ཚི་སེམས་མི་འདྲ་བཟོས་འོང་ན། དེ་ནས་སྔ་མའི་ལས་ཀ་དེ་ལས་བདེ་མོ་རེད་ཡོད་ལ། ཨོ་ཁ་ཡིན་ཤ་ཉེ་གི་ཅི་ཕན་ལས་མ་རེད། ད་ང་གཉིས་ཕྱི་ཉིན་ཁ་ནང་ལྡང་མྱོང་དེ་སྔ་ད་མ་རེད་པ་ལ་འདི་འདྲའི་བསྡད་བསྡད་ཟིག་ད་ཁྱོད་བོད་མ་འགྲོ། ངེད་སྤུན་གཉིས་མཉམ་ལ་སྡོད་དགོས་ལེ་རེད་ཟེར་ན་ང་ཤ་ཉེ་ལ་ཡག་ཤི་ཤི་ཚེ་ལས་མིན། འདུག་ལེ། ཤ་ཉེ་མིན་འདུག་ཡ་ཡ་འདི་ཁྱོད་ཤ་ཉེ་ན་སྐད་ཆ་དྲི་གོ་ད་ཁྱོད་ཤ་ཉེ་མ་ལོ་ཚོ་དོ་དགོང་ཉལ་ཚར་གྱི་ད་སང་ཉིན་གནངས་ཉིན་ག་ལེ་ག་ལེ་བཤད་གི་རེད་ལེ། ཁྱོད་ལྷ་རྡོ་ག་ནས་རེད། ལྷ་རྡོ་ཤང་རྩ་དེ་ནས་རེད། འབྲོག་པ་རེད་དོ་ཡུལ་བ་རེད། འབྲོག་པ་རེད། ལྷ་རྡོ་འབྲོག་པ་རེད་འདུག་ཁྱོད་ནོར་ཟོག་སེམས་ཅན་ཡིན་མ་ཤེས་ཚ་ཡོད་ཀྱི་རེད། ཟོག་ད་ཅུང་མ། ངེད་གཉིས་སྟོང་མོར་རྒྱ་ཧ་ཅི་རེད་ཕ་ཅེ་ཟོག་400་ཚ་ངེད་ཚོ་ཡིན་རེད། ཡིན། བོད་ཉི་མ་ལ་ཚོ་དུ་ཀ་ཤོན་མེད་མི་འདྲ་ཡིན་གྲོ། དོ་དེ་མིན་ན་100་500་ཚ་རེད། དེ་ན་ནིང་ང་གི་སྙིང་ཕོ་ཆེ་ཡར་མི་ཚེ་སྐྱེལ་དུས་སོ། ཕ་ཚོ་ཕ་ཆེ་30་40་ནང་རེད་བེའོ་རེད། དེ་ད་སོ། ངས་ནི་ཁྱོད་ཤ་ཉེ་ལ་ད་སྤྲུལ་ནི་མོ་ཅི་མི་སྲིད་གི། དེ་ས་ང་གི་སྙིང་ཕོ་ཆེ་ཡར་ཚ་འདི་ང་མི་ཚེ་སྐྱེལ་གི་རེད་དོ། དེ་མི་གཞན་དག་གི་མི་ཚེ་སྐྱེལ་རྒྱུ་སོང་ན་ང་གི་ཟེར་དེ་ཁྱེད་ཚོ་གི་དཔེ་ཡང་མ་གི་མི་ཚེ་སྐྱེལ་སོང་ནོ་སོ་ཡིན་སོང་ངས་ནི་ལྷག་མ། ཨོ། ཁྱོད་པི་ཡང་མ་དང་ཡོད་ལེ་རེད། རེད། ཨོ། ཡོ་ཡོ། བཟོ་ལེ་ད་ཤ་ཉེ་སྐད་ཆ་ར་དྲི་ཅི་དྲི་ལེ་མ་ད་ག་ལེ་ག་ལེ་བཟོ་ཅི། དེ་ཤ་ཉེ་སྐད་ཆ་དྲི་དུས་ཆུ་ང་ཚ་ལི་ན་རྒྱུ་ལེ། ད་སང་ཉིན་གནངས་ཉིན་ཅི་ཐག་ཆོད་རྒྱུ་མ་གོ་ཅི་ཉི་མ་ཡ་ཟིག་ང་ཤི་ཡོད། ཁྱོད་དྲི་ཡ་གྲོང་ལུང་འགྲོ་དོ། དེའུ་ཁྱོད་ཡིན་ན་ཉིན་སྟོང་བརྒྱ་ཟིག་ང་ཁྱོད། དེ་འདྲ་དུ་ཡིན་གྱི་མ། ད་ལ་ནི་མ་ར། ཅ་ར་མ་གི་འདྲི་ན། སུ་ཉི་འོ་ང་རེ་ཡ་ཚ་རེ་ལེ་མེ་རྒྱལ་བུ་མོ་རེ་ལེ་མེ་རྒྱལ་སོང་ནི་འོ་དེ་ར། སེམས་སྐྱིད་ལོ་གཅིག་གི་སྐད་ཆ་ཡིན་དང་འོང་ཅི། མི་སྤུས་ཚ་ཞིག་བཏང་མི་གི་དེ་ནང་གི་དེན་ཚ་བཀའ་འགྲོ་ར་སྤུས་ཚ་རོགས་ཁྲིད་དེ་ཆེད་དུ་ཡིན། ང་བུ་མོ་ཡོངས་རྫོགས་རེད་ལེ། འཛམ་གླིང་དྲ་རྒྱ་ཁ་ནས་ང་ཨ་རི་འདའ་ཡང་ནོར་ང་གི་ཅི་དྲག་མོ་བཙལ་མ་མྱོང་དེ་ང་གི་འབྱུང་འཕྲིན་གི་བཙལ་ནས་ལོ་སོང་ཡང་མི་ལོ་སོང་ལ། མི་ལོ་སོང་ནོ་དེ་ནི་ང་གི་མི་གྲོང་ཡ་བཟོ་རེ་དོན་དག་དེ་ཚང་ཡ་བཟོ་རེ་དོན་དག་དེ་སྔ་དེ་རེད་ལ་ང་གི་དེ་དོན་དག་ཕ་ལ་བཙོང་མ་མྱོང་ད་རང་ན་ཕ་ལ་བཙོང་འདྲ་མི་བྲིས་རོགས་ང་གི་བདེན་པ་བདེན་དོན་རེད། ཚོང་ལས་ར་རྒྱལ་ན་མི་མེད་རང་འདོག་རང་མེད་མི་འདོག་ནི་ཚོང་ལས་རྒྱལ་ནི་མི་ཡིན་མ་གཏོགས་པ་གི་ཁ་རོག་མི་གྲོང་རེ་ཡ་བཟོ། ད་ལོ་ན་ནི་ཁྱེད་ཚོ་གི་རོ་བཙལ་ཡོད་ན་མི་ཚང་མ་ཀླད་པ་གྲུང་པོ་རེད་དོ་རེད་ལ་ཡ། ཀླད་པ་གྲུང་པོ་རེད་དོ་རེད། མི་གྲོང་ར་གི་དོན་དག་ལ་ཚོ་རེ་གི་ཁྱི་ཁ་བ་ལས་མ་རེད། ད་ཚོ་རེ་འདྲ་ན་ཁྱེད་ཚོ་གི་རོ་ལྷ། ང་གི་ཚེ་སྔ་ཚེ་དུ་ད་ཚེ་སྔ་ད་ཟ་མ་མི་རག་སྣེ་ཙམ་མི་རག་འདོག་ནི་ད་སྤྲི་མོ་རེད་ལ་ཡ། དེ་དེ་འདྲ་བསམ་ར་ད་ད་ལོ་ན་ནི་ཁྱེད་ཚོ་གི་སྒོར་མོ་ཡ་བཟང་རུ་གཏོང་ད་ལ་ད་ཁྱེད་འདྲ་མི་འདྲ་མ་པོ་བཟོ་གི་ད་ང་ལྷ་དེ་སྔ་དེ་རེད་ལ་དེ་འདྲ་བསམ་པ་མེད་དེ་ད་རུང་དེ་རེད་མི་འགྲོ་རེད་གཏོང་ད་ལ་ང་དེ་འདྲ་བསམ་པ་མེད། རྒྱུ་མཚན་ཅི་རེད་ཟེར་ན་ང་གི་ཚང་མ་བུ་མོ་བཟོ་གི་དེ་ཚང་མ་ཁ་མ་འདི་དེ་ལང་ཕྲེང་བ་ཅིག་རེད་ལ་ཡ། ད་ལོ་བཙལ་ལོ་གཉིས་ལོ་གསུམ་རིང་འདི་ག་ཟེར་ལ་སོ་སོ་མི་བཟོ་གི་དེ་ད་ལས་རྒྱུ་འབྲས་དེ་ཚོང་ལས་རྒྱུ་འབྲས་མི་འགའ་ལས་འགྲོ་ཚོང་ལས་དེ་ལེན་འདུག་རྒྱུ་ན་དུས་ནམ་ཡང་ཡིད་ཆེས་འདྲ་བྲིས་རོགས། འོ་རེད། དེ་འདྲ་ལན་དུ་མ་ཡིན་མི་སྲིད་གི་ང་གི་མི་གྲོང་རེ་དོན་དག་ང་གི་ཁྱེད་རེ་བཟོ། དེ་འདྲ་བཟོ་འདི་མ་ཡིན་ན་ད་ང་སྔ་ཚེ་ནས་བཟོ་ཚར་སོང་། དེ་དགོས་འདྲ་གི། འོ་མི་གྲོང་གི་དོན་དག་ལས་རྒྱུ་འབྲས་མེད་ཟེར་ལས་ཀ་ཤན་ཆི་ཁ་ལས་དོན་མི་བྱོས་ན་ན་སྔ་ནས་ཁྱོད་ཤན་ཆི་ཁ་རེ་ཚ་ཡོད་ས་ཡོད་ཟེར་ལན་ཡིན། ཡོད་མ་ཡོད། དེ་རེད། ཡ་ཡ་མ་ལོ། ཕ་ལྟ་ས་ལ་ཁུར་ནང་མོ་སྐད་ཆ་བཤད་སྟངས་ག་ས་ག་ལ་བསྟན་ཁྱོད་འདྲ་ཆགས་མ་རེད་བཤད་སྡོད་མི་ཅིག་ཁུར། སང་ཕོད་ཟིག་ལ་སྒྲུབ་ཕོད་སྡོད་མི་ནང་མོ་ཅིག་འགའ་དྲན་ཐུབ། དེ་ཁྱོད་ཕ་ལྟ་ས་ང་དུ་འགྲོ་ད་ང་གི་ཁྱོད་ཕ་ལྟ་ས་ལ་སྐད་ཆ་བཤད་རོགས་དེ་ནི། བུ་ཚོ་དགོ་ནི་བུ་ཚོ་ད་དེའི་ཆི་ས་ཆིག་དེ་ནི་མི་ཚེ་སྐྱོ་རྒྱུ་ནི་ཁྱོད་ས་ད་དྲིས་རོགས། ད་ཕྱི་སྟོང་ང་སྐྱེ་ཚར་དུས་ད་ཁྱོད་འགྲོ་རྒྱུ་རེད། སྣང་དོགས་དགོས་མ་རེད། དེ་ང་རང་ང་རང་ཡིད་ཆེས་ཡོད། ད་ཕྱི་སྟོང་ཆེ་བ་ཆེ་བ་ལས་དགོས་ན་གོང་ཁྲོས་པ་དེ་དེ་འདྲའི་ཆེ་བ་ཆེ་བ་ལས་བཟོ་བསྡད་མྱི་ཁ་རྒྱལ་རེད་ལ་ཐ་ན། རེད། རེད་རེད། དེ་ཁྱོད་ཕ་ཡུལ་ཡོད་ནའང་རེད། ད་ཕ་ཡུལ་དེ་ཁྱོད་ཀྱི་ཁྱི་ནུ་འཛིན་གི་ད་ཁྱོད་ཀྱི་ད་ན་ལྡན་གི་ན་དེ་ང་ཕ་ཡུལ་ཡང་གི་དེ་སུ་ཁྱོད་སེ་ཡང་གི་དེ་ལྟ་གི་རེད་ལེ་དོ། ཨོ་རེད། འབུ་ཀོ་ཀོ་དབྱར་ཁ་ཕ་ཡུལ་ཡོང་རེད་ཁྱོད། ད་ ད་ཁྱོད་ཀྱི་ཆི་ཟེར་ན་མི་ཟེར་ང་དེ། ཨ་ཙུ་ཙུ་ཙུ། ཨ་ཙི་ཡ་ག་ལྷ་ཨ་ཙི་འབུ་འདྲ་ན་སྐད་ཆ་བདེན་མ་དེ་ནི་ཤེས་རེད་ལེ། འབུ་བཀོག་དུས་ག་སི་ལ་སྤྱི་བཏང་གི་སྒོ་ནས་ང་འབུ་བཀོག་ཚར་དུས་མི་ཟེར་ཡང་འགྲོ་ལེ་མེད། འབུ་བཀོག་དུས་ཐོ་རེ་ལྷ་ས་འགྲོ་ལེ་དེ་འབུ་བཀོག་བཀོག་དུས་ངེད་ཀྱི་ཕན་འགྲོ་ན་ཁྱོད་ཚོ་གི་འབུ་གྲང་མོ་བཀོག་རྒྱུ་མ་འབུ་གྲང་མོ་ཁྱོད་བཀོག་རྒྱུ་མ་ཟེར་ན་འབུ་བཀོག་བཀོག་རྒྱུ་རེད་དེ་ཁྱོད་ཚོ་གི་འབུ་ཕྲན་འདྲ་ཅིག་འཇིང་དུ་དགོས་རེད་དེ་དེ་འཇིང་དུ་ཚར་ནས་ཁྱོད་ཚོ་གི་རོ་ད་ང་འདྲ་ན་འབུ་བཀོག་ང་ཚོ་ཚོ་ན་འགྲོ་མ་མྱོང་འབུ་གྲང་མོ་ཁྱོད་སྙིང་སྙིང་ལ་མ། དེ་འབུ་བཀོག་ཚར་དུས་འབུ་གཏོང་ཚར་དུས་ཡར་ཕ་ཡུལ་ལ་འགྲོ་དེ་གྲོ་གྲོང་འདྲ་འབུ་བཀོག་ཚར་དུས་ཤི་མོ་གྲང་མོ་རེད་ལ་ང་གི་ཕ་ཡུལ་ལ། དེ་དགོང་རོགས་ལ་འཆམ་ནི་མཉམ་པོ་གི་གྲོ་གྲོང་འདྲ་བའི་འགྲོ་ན་མི་སྲིད་གི་དེ་དེ་འདྲ་རེད། ཨོ་རེད། ད་སྤྱིར་བཏང་དྲ་ཐོག་དེ་ང་རེ་ཡོད་ན་དེ་སྔ་ནང་མོ། ཤེས་ལོ་ཡག་ཡག་བཙུགས་བཙུགས་སེམས་རྒྱུ་བ་ཡག་ཡག་བཙུགས་བཙུགས་སེམས་མི་ཁ་འདྲ་ནང་མོ། 37ཚ་ཐོས་དེ། 37། 37ངོ་ཤེས་དེ། ད་རུང་ངོ་ཤེས་དེ་ཡིན་གོ། ཐོག་དེ་སེ་དེ་དེ་ང་ཁྱེད་རྫས་འགོ་དྲིན་གོ། ཨོ་ད་ངོ་ཤེས་རྫོ་དེ་ངེས་དུས་ཕ་ཡིན་ནི་ཁ་སྐད་ཐོས་རྫོ་རེད། གཞན་གྱི་མི་ཉིད་ཐོས་དེ་འདྲ་གི་ཆག་སྒོ་རྒྱུ་རྒྱུ་འདྲ་མི་འདྲ་དེ་འདྲ་ཅི་མ་རེད། དེ་འདྲ་རྫུན་མི་སྲིད། ངོ་ཤེས་དེ་འདྲ་ཐོས་ཐོས་དེ། 99%དེ། མི་གྲོངས་པའི་ཚ་འོང་ཐོག་གི་སེམས་ནང་དོ་རོ་རེད་འདུག་བུ་མོ་མང་ཆེ་ས། ད་ངས་རེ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 ་མིན་གྱི་མ་གཏོགས་ཚང་མ་དགའ་ལས་ངེད་ཀྱི་ཕན་མ་གཏོགས་ཟེར་གྱི་མེད། སྐད་ཆ་གཞན་པ་ཡིན། ཕན་མ་གཏོགས་ཟེར་ཞུ་སྟངས་སུ་ལྷག་ཡོད་ས་མེད། ད་ང་མཉམ་པའི་ལན་མེད་རྒྱ་འདྲ་སྐད་ཆ་བཤད་རྩེད་མོ་ཁ་ཚ་བརྫིས་བསྡད་ཟེར་ཕན་མ་གཏོགས་ཟེར་སུ་ལྷག་ཡོད་ས་མེད། ང་མཉམ་པའི་ལས་ཁུ་རུ་རྩེད་མོ་ཁ་ཚ་རྫོགས་ཚར་ཞུ་དགོས་ལ་དེ་ཁུ་རུ་ཆེ་ཆེ་མགོ་གི་ཁོ་བ་ཆུང་ཆུང་མགོ་གི་བ་མོ་ཟེར་མི་རེ་ཁུ་རུ་ཆེ་སེ་ཆེ་མེད་གི་ཁུ་རུ། ཕན་ཕྲན་བུ་ཕྲན་བུ་རེ་ཐུག་བསྡད་ཉེ་ཆུང་ཆུང་ཡིན། དེ་ནས་དེ་ནང་གི་སེམས་ནང་ལ་ད། མི་གི་བརྩེ་བ་དེ་ར་རྫོགས་ནང་དུ་དྲང་མོ་ཡོད་ད་ལེ་རེད་མ་གི་ཅི་འདྲ་རེ་ཡིན་ན། གནས་སྐབས་ཁོ་མི་གྲོངས་པའི་ཚེ་འགྲོ་རུ་ཕྱིན་དེ་མི་གྲོངས་དེ་ནང་གི་མ་འོངས་པ་ངའི་ཚོང་གི་རྗེས་དེ་ནང་ལ་ཕའི་མགོ་བསྐོར་ས་མགོ་བསྐོར། བཤད་ས་ནས་བཤད་ཀྱི་ཁུར་སྐད་ཆ་བཤད་ཚོང་གི་ཕུག་ན་དེ་རུ་བསོད་ནམས་མི་ཚུ་ནང་ནས་ཁུར། དེ་མེད་ཀྱི་མི་གདའ། ལ་རེ་རེ་དེ་ང་རེ་ལ་ཅི་འདུག་ད་སྔ་མའི་ཚུ་ངོ་ཤེས་རེ་ཕ་ལྟ་དགོས་དོན་དུ་ཁུར་བུ་མོ། རྗེས་ཚེ་གྱོང་ཤེས་པའི་ཚེ་ཡོད་ས་ཨང་ག་སོང་ཟེར་ར་ཞིང་གི་ཟེས་པའི་ཚེ་ར་ཡོད་ས་ཨང་ག་སོང་ཟེར་གི། སྐད་ཆ་ཁར་ཁ་ཐུག་དྲང་མོ་བཤད་ས་ཨང་ག་སོང་ཟེར་གི། སྐད་ཆ་དེ་འདྲ་བཤད་དགོས་ལེ་རེད། བྱིས་པ་ཕོ་ཡིན་ན་འདྲ་ཟ་མ་མོ་ཡིན་ན་འདྲ་ཁུ་རུ། ཁ་ལྷ་ཚེ་ཕྱི་མ་ལྕགས་ཚེ་བཟོ་རྒྱུ་ཚེ་ན་ཤི་ན་ཉེས་པ་ཡོད་མ་རེད་དེ་ཁུ་རུ། གནས་སྐབས་ལ་སྡོད་སྡོད་པའི་བརྒྱུད་རིམ་གྱི་ཁྲོད་ལ་ཁུ་རུ་དེ་སེམས་ཁམས་སྐྱིད་པོ་ཡོད་རེད། ཁ་ནང་ནས་མ་རྩ་མི་ཤེས་ཁོག་ནང་ནས་ཚིག་རྩ་ཆུང་ཆུང་ང་རྒྱལ་ཕྲག་དོག་འདྲ་མི་འདྲ་དྲན་བསྡད་ན། དེ་ནི། དེ་གི་སྡུག་བསྔལ་དེ་དང་དེ་གི་རི་གཟར་ཕྲག་དོག་དེ་དུས་ནམ་ཡང་ཡོད་རེད། དེ་སེམས་ཤི་མི་ཤེས་ལས་བཟོ་འགྲོ་རེད་ལ། རེད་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 ལ་རེད་དེ། ད་ཁྱོད་ལ་དེ་སྔ་འཛམ་གླིང་དྲ་རྒྱ་ཁ་ནས་ནག་མོ་མང་པོ་ད་ངོ་ཤེས་དེ་ཟི་ལ་ཡ། ཚོ་རེ་འདྲ་ན་ད་མོང་ས་ཁྱོད་གི་མི་གྲངས་དོན་དག་རེད་ད་དེ་འདྲ་འདྲ་ས་ནོར་རེ་གཏོང་རོགས་ཟེར་རེད་ལ་ཡ། ད་མི་གྲངས་རེ་གི་ཡ་རྩ་བ་ནི་ཚོང་ལས་རེ་ལས་ཡོད་ཆི་རེ་བས་ཡོད་དྲིས་ནི་དེ་འདྲ་ས་ནོར་གཏོང་རོགས་ཟེར་དེ་འདི་ང་འདྲ་ན་ཁྱོད་ཚོ་རོ། ང་འདྲ་ན་ཁྱོད་ཚོ་རོ། ཁྱོད་སྐད་ཆ་བདེན་པ་བདེན་བདེན་བཤད་ལ་རེད་ལ་ཡ། ང་གི་ཨ་རི་འདའ་ཡ་ནང་ནས་ད་འདའ་ཡ་རྩིས་ནས་ཁྱེད་དྲང་མོ་མེད་དེ་རེད་ལ་ཡ། ཚོང་ལས་ཐད་ནས་ན་འདྲ་ང་གི་དྲིས་ན་ངོ་ལྷ་ངོ་མ་ཁྱེད་ཚོ་གི་ཆོ་ས་འོ་དྲིན་རོགས། ཨ་རི་ཨ་ནུ་མིན་ན་ང་གི་ཕ་ནང་ནས་ང་གི་མི་གྲངས་ཆོ་ས་འོ་དྲིན་རོགས་ཁྱེད་ས་ཁྱེད་གི་ཐད་ནས་ངོ་གི་ཁྱེད་ཚོ་གི་མི་ཚོ་དེ་སེམས་ཚིག་གི་རེད་ངོ་གི་སེམས་ཚིག་དུ་ཐད་ནས་ན་ངོ་མ་ཆོ་ས་འོ་དྲིན་རོགས། དེ་ཤ་ཡེ་ག་ཤེད་མ་རེད་ཉན་ཕུལ་ཁྱེད་རེ་ལས་མེད་རེད་རྒྱལ་མི་གྲངས་རེད་དོན་དག་ལ་ང་ཁྱོད་དགའ་ཁྱོད་ང་དགའ་ཟེར་ད་དེ་འདྲ་རེད་གི་ས་ནོ་རེད་དེ་མ་ཚ་མ་ཡིད་ཟེར་གྱི་དེ། ཨང་ཁོར། ཉི་མ་ཨ་ལོ་ཚོ་སྐད་ཆ་ཐོག་ཐོག་ཁྲིག་ཁྲིག་གྲོང་མི་ཤེས་ཤིང་ལས་ཤ་ཉེ་ཚོ། དེ་གི་གང་ལྟ་རྒྱ་ཁྱོད་གི་ད་གོ་ང་ལ་སྐད་ཆ་བཤད་དེ་ཁྱོད་ག་སྐད་ཆ་བཤད་རོགས་བཤད་གི་དེ་ཆེ་ས་ཆེ་གི་དེ་ནས་ཁྱོད་སྐད་ཆ་ཁ་ནས་མཛད་དེ་མཛད་དེ་ཁྱོད་ཚོ་གི་རོ་ཚད་རེད་དེ་ལ་རེད་དེ་ཚད་དེ་ལ་ཁྱོད་ཚོ་གི་རོ་རང་གི་འགན་ཁུར་ཁ་གི་འགན་ལས་བཟོ་གི་རེད་མི་སྲིད་གི་ཁྱོད་ཚོ་གི་རོ། ཟ་མ་ཟ་ནོ་བས་ན་ཕོ་བ་པའི་ཟེར་རེད་དེ་སྐད་ཆ་བཤད་ནོ་བས་ན་ཁྱོད་ད་རུང་ནས་ནི་དཀའ་མོ་བཟོ་རོགས། ཡ་རེད་སྐད་ཆ་བཤད་ནོ་ག་བཟོ་ཕོད། དེ་ཟེར། དེ་དགོང་ངས་སྐད་ཆ་བཤད་ནོ་བཟོ་ཕོད་མ་དྲན་དེ་དགོང་ད་ངས་དོ་དགོང་ཤ་ཉེ་བློ་དྲི་ངས་ཉེ། ཨོ་དྲོད་དྲོ་མ་མ་ཀར་བཟོ་འོང་ཁྱོད་མི་རྫོགས་རྫོགས་ལོས་མི་ཚེ་སྐད་ཆ་བཤད་ནོ་བཟོ་ཅི་ཅི་ཧ་ལས་མི་ལས་སེམས་ཁ་འདྲ་ཕུལ་ཕུལ་ལ་ཧ་སོང་མེད་སྐད་ཆ་བཤད་དགོས་ན་དོ་དགོང་ཐག་པར་པར་བཅོས་ཤིག་འདུག་སོང་ཁྱོད་ཉོ་ཚ་ཡོད་ཅི་ཤེས། དེ་འཛོལ། ཨོ། དེ་འདྲ་རེད་པ་ཡང་། ཁྱོད་དུ་ཁྱོད་དུ་ཉི་མ་ལ་ཚུ་བཟོས་ལ་པོ་ཅན་འདྲ། བཟོ་ལ་པོ་ད། ཉ་ཁྱོད་ངས་ནི་ཕར་ལོག་ཚུར་ལོག་བས་སུ་ཡ། ཁྱ་རྒྱག་ལས་མ་བྱེད་ལས་ཆུང་ལས་མ་བྱེད་ལས་ག་རེ་ཡག་ཞིག་ནང་དུ་ཅི་གནད་འགག་ཅི་ཡོད། ཟོ་རིན་ཐང་སྐད་ཆ་བདེན་པ་བཤད་གི་རེད་ཤ་ད་ཡག་པས་ཡིན་ཏེ། ཕི་ཁ་བཀོད་དུ། ཕི་ཁ་བཀོད་དུ། ཕི་ཀོ་ར་ཕི་བརྗོད་དུ་ཕི་ཤི་སོ་ཕི་ཁ་བཀོད་དུ། ཡ། ཁུར་མ་ཤེས་ཤེས་འགྲུབ་པའི་ཉི་མ་ལོག་རྒྱ་མ་98ཚེ་རྒྱ་ཚ་ཡོད་རེད། 98 གོ། 98 99ཚ་བ་རེད། འོ་དེ་ཚེ་ཡིན་སང་གི་རྒྱ་མ་98 99ཚ་ཡོད་སང་གི། ད་ཅི་ལུས་པོ་ལ་ན་ནས་ཚ་སང་ཅི་ཡོད་ས་མང་གི་ཅི་བུ་མོ་དྲོན་པ་མ་བྱིན་གི། ད་དེའི་སེམས་ཁམས་མི་དགོས་ཁྱོད་ལུས་པོ་དེ་ནི་རྩ་བ་ནས་མེད། དེ་སོ་ང་གཉིས་ཅི་ཆི་མ་འོང་གི་ཁྱེད་རང་སྐྱེན་མ་འོང་གི་རང་འགྲོ་ཁྱོད་ང་ལ་ཡིད་ཆེས་ཅི་བཟོ་གི་མ་ངས་ཁྱོད་ལ་ཡིད་ཆེས་ཅི་བཟོ་གི་མ། དུས་དང་པོ་ཀུན་ནི་ཁུ་རུ་སི་ཡོན་ལ་འགྲོ་སྨན་ཁང་ནང་ལ་འགྲོ་ཤེས་ཁྲ་བཟོ་གི་ལ་གྲོགས་ཅི། ང་གཉིས་སྔོན་མ་འདོད་རེད་ཡ་སྨན་ཁང་ཅི་འདྲ་བཟོ་གི་ཨང་། བཟོ་ཡོ་ལྟོ། དེ་སྨན་ཁང་ཅི་འདྲ་བཟོ་ཟེར་དུས་དེ་ནི་ཁྱེད་རང་གདམ་ཆོད་གི་དང་། དེ་ནས་ནས་ཤོན་ལས་མར་སྤྲོ་མ་ལོ་བཟོ་རེ་བཟོ་གི་མ་ཅི་ཡོད། བོད་ཉི་མ་ལ་ནས་ཡོད་ཁ་འདུག་གི་རེད་དེ། དེ་ནས་མིན་ན། ནས་མིན་དེ་ཉིན་ཁོ་ཨ་དགའ་ལ་ཡོད་དེ་དགའ་དེ་ཡོད་དེ་ཡོད་ཅི་རེད་དེ། མོ་གོ་ང་ཁྱོད་ནི་ད་ཁ་ཅིག་ཁྱོད་ཉན་པ་འདུག་གོ། ནི་མིན་ན་ཁྱོད་གི་ང་ནི་ད་ཁྱོད་ནི་མི་ད་ཟེ་ཁྱོད་ནི་མི་ད་ང་ནི་ད་ཟེ་ཡང་ཁྱོད་འདོད་རྒྱལ་མི་ཁྱོད་ཤེས་ལ་ཁྱོད་ནི་ད་ཟེ་ཡང་ང་ཁྱོད་ཉན་མི་འདུག་ས་ད། ཅོ་ཙོ། དེ་ནི་འུ་ཁ་ཅིག་ཡ་ད་ཁོ་གི་ཁྱོད་ཚོ་ང་ཉན་མི་འདུག་དྲིས་ལན་འགྲོ་འགྲོ་འདི་ག་ས་སྤྱན་ཁྲ་བའི་འདི་ནི་རེད་འུ་དེ་དེ་ད་ནི་ན་འདི་དེ་ག་ས་ང་སྐྱོ་དུ་འགྲོ་བའི་འགྲོ་འདི་འདི་འདྲ་བའི་ས་མི་ད་ང་གི། རྩེད་མོ་ཡང་བོད་ཉི་མ་ལ། རྩེད་མོ་ཁྱོད་ཨེ་འདུག་རྩེད་མོ་རྩེད་མོ་རེད། བདེ་མོ་བདེ་མོ་རེད། བདེན་པ་འདི་ཐང་གི་རེད་ཤེས། འོ་ད་ཁིར་ཏོག་ཤེས་ཅི་བཟོ་གི་རེད། ད་ཅི་ཟིན་ན་ཁྱོད་ད་ཁྱོད་ཅི་ཟིན་ན་མི་ཟིན་མི་ཁྱོད་ད་ཅི་ཟིན་ན། དོན་དག་ཆུང་ཆུང་རེད། ད་གཙོ་བོ་ང་ཤ་ཉེ་བློ་བག་ཞན་ལྟ་གི་ལེ་རེད། ཤ་ཉེ་བློ་བག་ཞན་དེ་ནས་མོ་དེ་རྩིས་རྒྱབ། ང་གཉིས་ལྟ་ཡོ་གཏོང་ཡོ་བཟོ་གི་ལེ་རེད། ཨོ་རྒྱ་ལ་དཀར་དུ་སྲིད་པ་ཁུར། ཚེ་རོགས་རེད་ཟེར་ན་འགྱོད་པ་མེད་ལེ། ཚེ་རོགས་མ་རེད་ན་གི་ཁུར་ཨ་དགའ་ལྷ་གཡོག་ཁ་དགའ་ངོ་སྲིད་བཟོ་རྒྱུ་ཟེར་ཨ། དེ་འདྲའི་བས་གི་ལེ་རེད་མ་ཡོང་། ནག་མོ་ཡང་མོ་འགི། གཙང་མ་མ་ཅིག་འགི་ཁུར་བཟོས་རིན་ཐོས་གོ་ཤ་ཚ་མོ་མ་རེད་འགི། ཉི་མ་ལོ་ཚོང་གི་དེ་ནས་ཁུར་ཚོང་རྒྱག་ན་གི་འཇོན་ཐང་ཡོད་ས་གི་སྐད་ཆ་བཤད་གོ་ནི་ཕུ་ཤུ་སྡུག་མ་ཚ་མོ་གི་ཕེ་པ་སྒྲ་གྲག་རུ་བཤད་ལོ་ས། ཉི་མ་ལོ། 你说的是真的吗？还是假的？是当然是真的了呀。 说实话，他真的喜欢我了，兄弟们。他还没给。མོ་ང་ཟེར་ལ་འདི་ང་བུ་ཆེན་འདྲ་དགའ་ཟེར་ང་བུ་ཚོགས་ཀྱི་ཆོག་འདྲ་དགའ་ཟེར་ལ་འདི་དེ་ང་ཁྱེད་ཚོ་གི་ཆོག་སྐད་ཆ་དེ་ང་ས་ད་ཟེར་ཟེར་ལ་ལ་སྐད་ཆ་རྡོག་དེ་ཚེ་རྡོག་དེ་ངོ་མ་རྫོགས་ཡི་གོ་རེད། ཁྱེད་ཚོ་སྐད་ཆ་བཤད་ནོ་བས་ན་ཁྱེད་ཚོ་ཟ་མ་ཟ་ནོ་བས་ན་ཕོ་བ་པེས་པེས་ཟེར་ལ་སྐད་ཆ་བཤད་ནོ་བས་ན་ཁྱེད་ཚོ་གི་དཀའ་མོ་བཟོ་རེད་ཟེར་ལ་ལ་དེ་ཡོག་ཆོག་ས་ནོ་ས་ནོ་ད་ད་ཚོ་གཏོང་རྒྱ་ན་གཏོང་རྒྱ་བ་ལ་རེད། དེ་ང་བུ་མོ་ཡོངས་རྫོགས་ཕར་ལྟ་ས་ལ་ཆོག་ས་ད་ས་འདི་ཆོག་གི་དུད་འགྲོ་རྩེ་དེ་ལ་ཆོག་དཔེ་ཡང་ལ་དེ་འདྲ་དྲི་དགོས་ལ་རེད་མི་སྲིད་ཀ་ཆོག་ང་འོ་རྩེད་མོ་རྩེ་ས་ཡོད་མེད་ཡོད་མི་སྲིད། ང་སུན་ཤ་ངུ་དགོས་ལ་ཚོ་དགོས་དགོས་ལ་མི་ཤེས་རིང་རོ། ཡ། དཔེ་སོགས་ཚར་དོན་ན། ལས་ཤིམ་ནི། རྩེད་མོ་ཅིག་རྩེ་དུ་ན་ཡང་ཉིད་དགའ་དུས་སང་ཆུ། ཡོད་ཉི་མ་ལོ་ཚོང་གི་གང་ཐུག་ཅང་ཁ་བདེ་ཅིག་ 他有老婆有孩子是吗？是ཁོ་གི་མ་是ཁོ་ཤ་ཉེ་གི་རེད། ཁོ་ཤ་ཉེ་གི་ན་མོ་རེད། ང་གི་མ་གི་རྫོ་རྒྱུ་མ་ངས་བུ་ མ་རྫོ་རྒྱུ་མ་སི་འདྲ་སི་མ་རྫོ་གོ་རྫོ་རྒྱུ་མ་སི་དེ་ཁོ་ངོ་མ་ཁོ་ང་ཉེ་ང་ཁོ་ཉེ་བུ་མ་ཚེ་ཅུ་བྲིས་ར་ནི་ཁོ་ཤ་ཉེ་དུ་བཟོ་གོ་ལེ་རེད་སི། འོ་དེ་འདྲ་རེད། དེ་འདྲ་དེ་འདྲ་ད། ཁྱོད་གནད་འགག་ཅི། 现在女人都喜欢有钱的男人嘛，是ང་ལ་ག་འགྲོ་པ་འདི་སྒོར་མོ་ཅི་ཚོ་ཡོད་མི་ཤེས་ཡ། ང་སྐད་ཆ་བདེན་པ་དེ་འདྲ་ཤེས་ལ། སྒོར་མོ་ཅི་ཟེར། སྒོར་མོ་གཙོ་སྒོར་མོ་བཟོ་རྒྱུ་དེ་གཙོ་སྒོར་མོ་མ་གཙོ་མི་རེད། སྒོར་མོ་བཟོ་རྒྱུ་དེ་ག་ལེ་ག་ལེ་འདྲ་ཆོག་ལ་རེད། མི་ཡི་དེ་དཀོན་མཆོག་དེ་མེད་ན་འཛམ་བུ་གླིང་གི་རྒྱུ་ལ་ཆོག་ལོ་ན་མེད་དགོས་རེད། ཡོད་ཁ་ཁ་བཤད་ནི་དགོས་རེད་དགོས་རྒྱུ་སྐད་ཆ་བསྡུ་ཡ་དེ་སོང་སྔོན་ལ་བཤད་གི་རེད་རེད། བོད་ཉི་མ་ལོ་ཚོ་མི་སྒོར་མོ་ཁྲི་ལྔ་ཁག་སེམས་ཁ་རྒྱུ་མེད་ག་ཡི། སྒོར་མོ་ཁྲི་ལྔ་ཁུར་གྱི་ང་ཁྱོད་སྒོར་མོ་ཁྲི་ཙམ་ཁྲི་ལྔ་མི་དགོས། སྒོར་མོ་སྟོང་ཕྲག་ཙམ་ཁུར་གྱི་མེད་ན། ངེད་གཉིས་རྒྱ་ག་ཟེ་ཟ་མ་ཙེ་རེ་གཉེན་པོ་མི་ཚེ་བཅོ་བརྒྱད་རེད། དེ་ན་ང་སྣང་ན་དང་སྣེ་ཙམ་མེད། ངེད་གཉིས་ཧྲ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 ་ཁ་རུ་རོ་ཁ་པུ་ཤེ་ཡ་རེད། ཙེ་དེ་ཟ་བ་ལས་ཀ་འདྲེ་རེད། སྒོར་མོ་ཉག་བཟོ་གི་རེད་མི་ཚེ་སྒོར་མོ་ཉག་བཟོ་ཐོབ་མ་ལེ་དེ། མ། ཨོ་དེ་འདྲའི་རེད་ཤིམ་ནང་པ། འདི་ཚོ་ན་སྐད་ཆ་དོན་དག་ཆུང་ཆུང་རེད། ཤི་སོ་ཤི་སོ་ད་ང་ཤ་ཉེ་བློ་བབ་མོ་ཡག་ཁྱིམ་ཚང་བློ་བབ་དེ་འདྲ་རེད་ན་ད་ད་ཚོ་ན་དོན་དག་འཇོན་ཐང་འཇོན་ཐང་གི་དོན་དག་རེད། ཨ་སུ་ཤེས་སྔ་ཚ་ལེ་རེད། རེད། དེ་འདྲ་རེད་ཨ་མི། ད་ཁྱོད་མགོ་སྐེ་ལོ་པོ་དུ་ཆ་ཚང་མ་རེད། ཤ་ཚང་མ་ཅིག་གི་ཉི་མ་ཨ་ལོ་ཚང་གི། ཁྱོད་ཀྱི་ང་ཤ་ཚང་མ་ད་དྲི་ང་ག་ཁྱོད་ཕ་ད་ས་ལ་ལ་མ་ཡིད་ལོང་པོ་མ་རེད། མ་ཡམ་མ་རེད་ད་དྲི་རོ། ཡོ་ཡོ། ཁྱོད་མཉམ་པོ་མི་ཚེ་སྐྱོ་གི་ཁྱོད་མཉམ་པོ་འདྲ་མི་ཚེ་སྐྱོ་གི་འདི་ནི་མ་འོངས་པ་ལ་བདེ་སྐྱིད་ཐུབ་ས་ད། ཡོ་རེད་ཡ། གཉེན་ཞང་པོ་རེད་ང་ཁུར་གཉེན་སྤྲོ་རིང་པོ། དེ་ཚོ་ལས་སྤྲོ་སྤྲང་མོ་ལོང་གི་མེད་ཟེར་ཏེ། སྤྲོ་ལོང་གི་མ་ཡ། སྤྲོ་ལོང་གི་མ་སྤྲོ་ལོང་ཧོ་རེད་ལོ་ང་འགྲོ་ཟེར་ལོང་རེད་ཟེར་ཏེ། ཨོ་ད་ཀྱི་ལོང་ཚོ་ཚ་དེ་ལོ་ང་འགྲོ་བདུན་བརྒྱད་ཚ་ལོང་རེད་ལོང་ཅ་ལོང་ཅ། ཨོ་མ་ལ། དེ་ཁྱོད་སུ་ག་ཡོད་ལ་རེད། ཨ་སུ་ང་ཀྲི་ཅང་ལ་ཡོད་ལ་རེད། ཀྲི་ཅང་ལ། ཚོང་ལས་བྱས་ནས་ལོ་ཅི་ཙམ་ཡིན། ལོ་གཉིས། ལོ་རེད། ལོ་གསུམ་ཧ་ལམ་རེད་ལོ། 2023ལོ་གི་ཟླ་བ་དགུ་པ་ཚུགས་སོང་། ཨོ་རེད། ཁོ་རེད། ཕ་མ་གཉིས་ལོ་ཆེ་ཆུང་ཅི་ཙམ་ཡིན། ཕ་མ་གཉིས་མ་གི་ལོ་40ཡ་ནོ་རེད། ཕ་གི་ལོ་50ནོ་ཧ་ཙི་རེད། ཡ། ཕ་གི་གཉིས་ཡོད་རེད། ང་ཕ་གཉིས་ཡོད་རེད། ཨོ་ད་ངའི་སྤུན་གཉིས་སེམས་རེད་ཞེ་བསྡད་སྡོད་གྲོགས་ལེ། ཁྱེད་སྤུན་གཉིས་སེམས་རེད་བསྡད་སྡོད་ལེ་རེད། རེད་རེད་རེད། ད་ང་དུ་ཁང་དེ་ཁྱེད་སྤུན་གཉིས་གཏོང་འདྲ་བས་ང་ཕ་གི་ཁྱེད་ངོ་མ་ཨ་མ་ཁྲིད་ཡོད་ལེ། ཁོ་གཉིས་མཐོང་ལེ། ཁྱེད་གཉིས་ཁྲིད་ཡོད་ན་དུད་འགྲོ་ཡོད་ལེ། ཁོ་གཉིས་ངོ་མ་མཐོང་ལེ་ལེ། ང་ཕ་གི་ཁྱེད་ར་དེ་ཨ་མ་གཉིས་ཐོག་ཁོ་གཉིས་ཐོག་ཚད་དུ་དེ་ང་གི་སྙིང་པོ་ང་གི་སྙིང་པོ་ཙི་ང་ཕ་གི་ཆོག་དེ་དེ་ཁོ་སོང་མཉམ་པོའི་མི་ཚེ་གཅིག་འདི་ཡིན་དུ་རེད། ཨ་མ་ཁྱེད་གཉིས་ཅི་བྱས་ནས་བུ་སྤུན་གཉིས་རང་ཚོད་སྐྱོང་བ་སྒམ་དེ་འདྲ་ཞིག་ལས་ཡོད་གྲོགས་ལེ། ད་དུ་ལོ་སམ་དུ་ལས་ར་འོ་ས་ད་དུ་ཁྱོད་ཁྱོད་ངན་ཙེ་ཐོག་སོང་དུ་ལོ་ལས་འོ་རེ་ལ་དུ། ཡ་ཅི་པ་རེད་དེ་ཅི་ཅིག་ཨ་རོ་ཤོ། རི་ད་རི་ད་དེ་ཨ་མ་ངེད་གཉིས་དུད་འགྲོ་དེ་ཨ་མ་མ་གི་ཕ་གི་མ་གི་ཕ་གི་མ་གི་གི་ལ་ཁྱི་འགྲོ་ན་ད་སོ་སོ་བུ་རྒྱུར་དུད་འགྲོ་བ་རེད་སེམས་འདྲ་ཛོ་དེ་ང་དུད་འགྲོ་རྩ་བའི་ངེད་གཉིས་ནམ་རིང་འགྲོ་ཤེས་ས་མི་ད། ཨེ། ཀྲུན་ཁྱོ། ཉི་མ་ཨ་ལོ་ཚོ་མི་ཤེས་ཡར། དེའི་ཆེ་ས་གཅིག་གི་སྐད་ཆ་བཤད་རོགས་དེའི་སྐད་ཆ་དེའི་ཨ་མ་དེའི་ལོ་རྒྱུས་དེའི་དུས་རེད་ངེད་གཉིས་ནམ་རིང་འགྲོ་ཤེས་ས་མི་ད། དུད་འགྲོ་འདྲ་གྲོགས་ཤིག་འདྲ་འདྲ་མི་འདྲ་འདྲ། ཡོད་མ་ད་བོ། ལས་འདི་རྫོགས་འདྲི་ཡོན་ལས་ཅི་ཞིག་རེད། འདི་ལས། ཕ་ཆོས་གི་ད། སུམ་སུ་གཉིས་མོ་ལྟོས་ཀྱི་སུ་ན་མོ་ལྟོས་ཀྱི་ད་མི་ཚེ་བཅུ་ནི་ཕ་སྔ་ལ་ལ་བཅུ་དགའ་མིན་ཨ་ཉོ་ར་ཅི་འོ་ན་ཨ་ཉོ་དེ་སུ་སྔ་ལ་ལ་འདྲ་ས་ཅི་གི་ནི་དགའ་མིན་ངན། ཁོང་གཉིས་ངེད་གཉིས་ཐོག་ག་ཆོད་རེད་ཡ། ཤ་ཉེ་ཕ་ཡི་རྒྱུད་དེ་འདན་ཁུག་ལ་དེ་འདྲ་རྡོ་རྗེ། ཕ་ཡི་ཕུ་ན་ང་ཨ་དགོང་རེད་ཁང་པ་རེད་ཡོང་ལས་བཟོ་གྲོགས་དེ་ཆ་གི་སྐུ་དྲུང་བཞག་མི་རེད། ངའི་ཤ་ཉེ་མེད་ནི་ལོ་མ་རྫོགས་ཁྲིད་དེ། དེ་ཁང་པ་ཆ་གི་སྐུ་དྲུང་བཞག་ས་ཉི་མ་དྲུག་བདུན་གྱི་ཐུག་སོ་རེད་དེ་ཚུད། དེ་ཤ་ཉེ་ཁ་པར་རྒྱལ་སྲིད་ནང་ལ་བཙན་ཚུལ། མི་དངོས་པོ། དེ་འུ་ཆུ་ཆུ་འུ་ང་དུད་འགྲོ་དོ་དགོང་འགྲོ་རྫོགས་སུ་ཉི་འུ་ན་མོ་ཟེར་དུད་འགྲོ་རྫོགས་མ་འགྲོ་མི་ང་སེམས་ཕངས་སོ་དྲ། དགའ་དུས་ཡ་ད་ཐེ་རེ་རྫོགས་ལོ་ཅི་ཡོད་རེད། དུད་འགྲོ་རྫོགས་ལི་རེ་ཤི་མི་རྣམས་ག་འགྲོ་པ་འགྲོ་དུད་འགྲོ་རྫོགས་མ་རྫོགས་མ་དེ་ཨང་གི་དང་པོ་རྒྱལ། དུད་འགྲོ་རྫོགས་མ་རེ་རྫོགས་མ་ཨང་གི་གཉིས་པ་རྒྱལ། རྫོགས་མ་རྫོགས་མ་ག་རྫོགས་ཨང་གི་གཉིས་པ་དོ་ར་རྫོགས་རྒྱལ། རྫོགས་མ་རྫོགས་མ་ཨང་གི་གཉིས་པ་རྒྱལ། རྫོགས་རེ་རྫོགས་མ་ཨང་གི་དང་པོ་རྒྱལ། ཨང་གི་གཉིས་པ་དོ་ར་རྒྱལ་རེད་ཚང་མ་རྫོགས་མ། དེ་ར། རྫོགས་རེ་རྫོགས་ཤིག་ད་རྫོགས་མ་རྫོགས་ཤིག་ད་ད་ང་སུ་གི་ལྡིང་དགོས་སུ་ལྡིང་དགོས། ད་ལྟའི་ཅི་བདེན་བདེན་ཅི་བཟང་གི་མ་ཉན་ནང་འདྲ་མི་འདྲ་རྫོགས་རེད། ཡང་ཨ་ཡེ་ཚེ་རིང་དུ་དགོས་ཀྱི་མ། ད་ང་ཆུ་ཚོད་དང་པོ་དུ་ཕྱེད་ཀ་གི་ལ་ལེན་མི་འགྲོ་གི་རེད། ཨོ་ཡ་གི། ད་དུ་རབ་ཆུ་རུ་རྒན་ར་རྫོགས་དུས་སྐད་ཡིན་མ་ཅི་འདྲི་རེད། ཡ་ཡ་ཨ་སི་དེ། ད་དབུས་རིང་ངོ་གི་ཟིག་ཅི་རེད་ལེ་མ་སུ། དེ་མ་ཚད་དེ། ཆུ་ཐོག་གུ་རྒྱང་འདྲ་དེ། ཡིད་གཏོང་ས་ག་ན་འགྲོ་གི་རེད། ཆབ་མདོ་མདོ་ཁང་གླུ་གར་ཁང་ལ། མདོ་ཁང་གླུ་གར་ཁང་ལ་མཛེས་མ་ག་ཟེར་བ་རེད། ཁྱོད་ད་ག་གོན་ཞིག་བཟོ་ལེན། ད་ག་གོན་གྱི་བཟོ་ལེན་མི་འོང་མཛེས་མ་ནི་སི་ར་འོ་ནི་ཁྱོད་འདྲ་མི་འདྲ་བཟོ་བཟོ་འགྲོ་མ་འདོམ་སི་ང་བཟོ་ལེན། བཟོ་མ་ཡ་ས་ད་བཟོ་ནི་ཅི་ཁྱོད་རེ་ཡ་མ་ཆེ་ན་ང་གཉིས་སྐད་འཕྲིན་སྦྲེལ་དེ་ནས་ཡང་མི་ཟིན་ཁྱོད་རེ་བཟོ་ཆོག་རུ་ལ། ཡ་ཡ་དེ་མ་ཟད་དེ་ང་ཚོ་ལི་ན་རྒྱུ་ལ། ཤ་ཉེ་ན་སྐད་ཆ་དྲི་ལ། ཤ་ཉེ་ཆང་དུ་ཐུ་ཙེ་ཚ་དེ་ཉེ་དངོས་པོ་ཐུ་ཚ་དེ་དོན་དག་ཐོག་ཆེ་ལས་དགའ་མི་ཁ་པར་ནང་ཆོས་མི་མ་རེད་ཨ་སུ་དེ་དོན་དག་ཆེན་པོ་རེད། ཡ། ཉི་མ་ང་སྒྲོལ་ཆུ་ཅི་ཡང་། ཡ་ཡ། སེམས་ལྷོད་ལྷོད་ཤིག་སེམས་ལྷོད་ལྷོད་ཤིག་ཚ་བའི་ཚ་བའི་བཟོ་དོན་དག་ཡང་མོ་འདྲ་བརྗོད་མ། ཡ་ཡ། ཧྲིལ་པོ་གཉིས། གཉིས་ས་དེ་ཨ། དེ་རེད། ཨོ་ཡ།